བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་སྔོན་འགྲོའི་སློབ་ཕྲུག་གི་ཤེས་ཡོན་ཐོག་ཕ་མ་རྣམ་པས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་འདིའི་ནང་། ངས་བོད་ཀྱི་སྐད་ཡིག་ཁྲིད་ཐབས་ཀྱི་སྐོར་གཟའ་འཁོར་སྔ་མའི་ཁྲོད་ནས་མུ་མཐུད་མཉམ་སྤྱོད་ཞུ་རྒྱུ་ཡིན། ཚང་མས་དགྱེས་གཟིགས་ཡོང་བ་ཞུ། ཐུགས་རྗེ་ཆེ། ཁ་སང་གཟའ་འཁོར་སྔོན་མ་དེའི་ནང་ལོགས་ལ། ངས་རྣམ་པ་ཚོ་ལ་ཡ་མིང་གཞི་བྱིན་ལྡན་གྱི་མིང་ཚིག་བཟོ་སྟངས་ཀྱི་སྐོར་ལ་ཡ་ཞུས་པ་ཡིན། ད་དེ་རིང་ངས་ག་རེ་ཞུ་དགོས་ཟེར་ན། མིང་གཞི་ལ་དབྱངས་ཅན་གཉིས་ལྡན་གྱི་མིང་ཚིག་བཟོ་སྟངས་དེའི་སྐོར་ལ་ཡ་ཁྱུག་ཙམ་ཅིག་ཞུ་ཡ་ཡིན། ད་འདི་ནང་ལ་གོ་རིམ་འདི་གི་ཐོག་ནས་ཏག་ཏག་འགྲོ་ཐུབ་པ་ཡིན་ན་ཨ་ནི་དཀའ་ངལ་གང་ཡང་ཡོད་མ་རེད། གང་ཟེར་ན་མིང་གཞི་དང་རྗེས་འཇུག་གཉིས་ངོས་འཛིན་དེ་ཁ་སང་སྔས་མ་དེ་ལ་གནང་ཚར་བ་ཡིན་པ་སོང་ཙང་ཨ་ནི་ད་རེས་ལས་སླ་པོའི་ཐོག་ནས་མིང་གཞི་དེ་ལ་དབྱངས་བཞག་པ་ཙམ་གྱིས་ཨ་ནི་དེ་མ་གཞི་གནད་འགག་ཐོལ་པ་ག་གེ་ཡོད་མ་རེད། དེ་ཡིན་པ་སོང་ཙང་དཔེར་ན་འདི་ནང་ལོགས་ལ། གཟའ་འཁོར་སྔོན་མ་དེ་ནང་ལོགས་ལ་ལ་ཞབས་ཀྱུ་ལུ། ལ་ག་ལག་པ། ལག་པ་ཟེར་ནས་འདུག་སེ་མིང་གཞི་དེ་ལ་ཡ་ཨ་ནི་མིང་གཞི་ལ་བྱས། དེ་ལ་རྗེས་འཇུག་ག་ཡོད་པ་ཡིན་ན་ཨ་ནི་ལ་ག་ལག་ཀློག་ཡ་དེ་ཁ་སང་སྤོ་ཚོ་ངོ་སྤྲོད་གནང་ཚར་བ་ཡིན་པ་དེ་ཐུགས་ལ་ངེས་པ་བྱས། ད་ད་རེས་མིང་གཞི་ལ་དེ་ལ་དབྱངས་ཨུ་བྱས་པ་ཡིན་ན་ལ་ཞབས་ཀྱུ་ལུ། ག་ལུག་དེ་ན་ས། དེ་ནང་ལ་ད་རེས་ངོ་སྤྲོད་གནང་ཡ་དེ་དབྱངས་ཨུ་དེ་མ་གཏོགས་ཡོད་མ་རེད། བྱས་ཙང་དབྱངས་ཨུ་དེ་སྦྱར་བྱས་ནས་ལ་ཞབས་ཀྱུ་ལུ། དེ་ལ་རྗེས་འཇུག་ག་བྱས་པ་ཡིན་ན་ལ་ཞབས་ཀྱུ་ལུ་ག་ལུག་ངས་དཔེ་གཞན་པ་ཞིག་བྲིས་པ་ཡིན་ན། ཁ་སང་སྔས་མའི་དེའི་ནང་ལོགས་ལ་ནི་མ་ང་མང་། མ་ང་མང་ལབ་དུས་མིང་གཞི་མ་རེད། དེ་ལ་རྗེས་འཇུག་ང་བྱས་པ་ཡིན་ན་མ་ང་མང་ཆགས་ཀྱི་ཡོད་རེད། ད་རེས་འདིའི་ནང་ལ། མིང་གཞི་ལ་དབྱངས་ཅིག་བྱས་ནས་མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། ད་ག་ནང་བཞིན། ར། ར་འགྲེང་བུ་རེ། ད་རེད། དབྱངས་རེ་རེ་བྱས་པ་ཙམ་གྱིས་ཨ་ནི་རང་བཞིན་མིང་གཞི་ལ་དབྱངས་ཞུགས། དེ་དང་མཉམ་པོ་ལ་རྗེས་འཇུག་བྱས་པ་ཡིན་ན་ཨ་ནི་མིང་གཞི་ལ་དབྱངས་ཅན་གཉིས་ལྡན་ཟེར་ནས་ཨོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེའི་ནང་ལོགས་ལ་ད་ངས་དཔེ་མཚོན་བཀོད་པ་ནང་བཞིན་བྱས་ནས་དཔེར་ན་ཐ་འགྲེང་བུ་ཐེ་ལ་ཐལ། ཙ་འགྲེང་བུ་ཙེ། ཏ་གི་གུ་ཏི་ང་ཏིང་། ཏ་གི་གུ་ཏི་ང་ཏིང་། ཏིང་ཏིང་། ཅ་ན་རོ་ཅོ་ག་ཅོག་ཅ་ན་རོ་ཅོ་ག་ཅོག་ཙ་འགྲེང་བུ་ཙེ། ཅོག་ཙེ། ད་ན་རོ་དོ་མ་དོམ། ཏ་ན་རོ་ཏོ་ག་ཏོག་ཙ་འགྲེང་བུ་ཙེ། ཏོག་ཙེ། ར་གི་གུ་རི་ལ་རིལ། བ་ཞབས་ཀྱུ་བུ། རིལ་བུ། ཨོ་དེ་ནང་བཞིན་རེད། བྱས་ཙང་ད་ཕ་མ་རྣམ་པ་ཚོས་ཨ་ཧོ་ཚོ་ལ་ངོ་སྤྲོད་གནང་བའི་སྐབས་ལ་དེ་གི་འདི་ནས་མར་བང་བསྒྲིགས་ནས་ད་དེ་ངས་དཔེ་མཚོན་བཀོད་པ་དེ་ནང་བཞིན་བྱས་ནས་རྣམ་པ་ཚོས་ཕར་ག་ལེ་ག་ལེ་ལྗགས་ཀློག་གནང་། ཚར་གཅིག་ན་ཚར་གཉིས་ན་དེའི་རྗེས་ལ་ཡ་ཨ་ནི་སྤུ་གུ་དང་མཉམ་པོ་ལྗགས་ཀློག་གནང་ཚར་བའི་རྗེས་ལ་ཨ་ནི་ཕ་མ་རྣམ་པ་ཚོས་སྤུ་གུ་ལ་ཡ་ཕ་ན་རོ་ཕོ། ར་ན་རོ་རོ་ག་རོག་ཕོ་རོག་ག་པར་འདུག་གས་གསུང་ཡ་བྱེད་རེད་པ། ད་ག་ནང་བཞིན་གྱི་བ་ཞབས་ཀྱུ་བུ་ང་། བ་ན་རོ་བོ་ང་བོང་། བ་ཞབས་ཀྱུ་བུ། བོང་བུ་ག་པར་འདུག་གས། ཞ་གི་གུ་ཞི་ང་ཞིང་། ཁ། ཞིང་ཁ་ག་པར་འདུག་གས། འོ་དེ་འདྲ་བྱས་ནས་ཨ་ནི་སྦྱོང་བརྡར་གནང་། ད་སློབ་ཁྲིད་སྦྱོང་བརྡར་རྒྱུགས་གསུམ་འདི་ངེས་པར་དུ་འགྲོ་དགོས་ཀྱི་རེད། སྦྱོང་བརྡར་མང་གནང་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཡང་དྲི་བ་ཞིག་བཏང་བྱས་ནས་ད་ཁྱེད་རང་ཡིན་ད་དེ་ཀློག་གནང་ད། པཱ་ལགས་ཨ་མ་ལགས་ཚོས་ཕྱག་མཛུབ་སྟོན་གནང་བྱས་ཨ་ནི་ཁོ་རང་ལྗགས་ཀློག་གནང་བཅུག་ན་ཏག་ཏག་བྱེད་ཀྱི་རེད། ཐ་འགྲེང་བུ་ཐེ་ལ་ཐལ། ཙ་འགྲེང་བུ་ཙེ། ཀློག་ཐུབ་ཁག་པོ་རེད། ད་ནང་བཞིན་ཡང་གཞན་པ་ཅིག་ལ་གནང་བ་ཡིན་ན་དཔེར་ན་ངས་དེ་ཤེལ་དམ་ཟེར་དེ་མཛུབ་མོ་བཙུགས་པ་ཡིན་ན་དེ་ལྗགས་ཀློག་གནང་དང་གསུངས་པ་ཡིན་ན་ཤ་འགྲེང་བུ་ཤེ་ལ་ཤེལ། ད་མ་དམ། ཤེལ་དམ། འོ་འདུག་ཟེར་ནས་ཨ་ནི་ཡི་གེ་འདི་ག་རེ་རེད། འདི་ག་རེ་རེད། ཡི་གེ་འདི་ག་རེ་རེད། ཡི་གེ་འདི་ག་རེ་རེད་ཟེར་ནས་ཁོ་རང་ཚོ་ལྗགས་ཀློག་གནང་བཅུག་ན་ད་ག་རང་གི་ཐོག་ནས་ཨ་ནི་ཏག་ཏག་བྱས་ནས་ངོ་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་འདི་ནས་མིང་གཞི་བྱེད་དབྱངས་གཉིས་ལྡན་གྱི་མིང་ཚིག་འདི་མར་ཞུ་ཡ་ཡིན། ད་ངས་ད་རེས་འདི་རྣམ་པ་ཚོ་ལ་ཡ་སྤུ་གུ་ཚོ་ལ་ག་འདྲས་བྱས་ནས་ཁྲིད་ཐབས་འདི་ག་འདྲས་འགྲོ་དགོས་ཀྱི་ཡོད་རེད་ཞུ་ཡ་དེའི་ཐོག་ལ་འགྲོ་གི་ཡོད། དེ་ཡིན་པ་སོང་ཙང་ཁྲིད་ཐབས་འདི་ལྷང་ལྷང་ཞུ་གི་ཞུ་གི་བྱས་ནས་ཏག་ཏག་འགྲོ་ཐུབ་ན་མཉེས་པ་ཡོང་ས་རེད་བསམ་གྱི་འདུག་དེ་ཡིན་དུས་ཀ་ནས་ད་ད་ལྟ་འདི་བྱས་ལ་ཡ་ད་སློབ་ཚན་གཞན་པ་འདི་ལ་ད་སྔོན་ལ་ཁ་སང་ང་ཚོས་ངོ་སྤྲོད་གནང་ཚར་བ་རེད། རྗེས་འཇུག་10་འདི་རེད་པ། རྗེས་འཇུག་འདི་གསལ་བྱེད་30་ནང་ཚུད་བསྟན། དེའི་ནང་ལ་རྗེས་འཇུག་10་འདི་གོ་རིམ་འདི་གའི་སྟེང་ཏག་ཏག་ངེས་པ་བྱས། དེ་ཡིན་དུས་ད་ད་ལྟའི་ཆ་ལ་དཔེར་ན་འདི་ནང་ལ་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་10་འདུག་པ། ད་འདིའི་ནང་ནས་རེད་པ། འདིའི་ནང་ནས་ད་དང་ས་གཉིས་འདི་ཡང་འཇུག་རེད་ད། རེད་པ། ད་དང་ས་གཉིས་འདི་ག་རེ་རེད། ཡང་འཇུག་རེད་བྱས་ནས་འོ་འདུག་འདུག་གསུངས་བྱས་ངོ་སྤྲོད་གནང་། རེད། འདི་ཚར་གཉིས་གསུམ་ཅིག་གནང་བྱས་ནས་ཨ་ནི་ཡང་འཇུག་ས་སྟོན་གནང་དང་། རེད་པ། ཡང་འཇུག་ད་སྟོན་གནང་དང་བྱས་ནས་འོ་དེ་ཚོ་སྦྱོང་བརྡར་འདི་གནང་། དེ་ཚར་བའི་རྗེས་ལ་ཨ་ནི་ཕལ་ཆེར་ད་འདི་འདུག་ལྟ་བའི་སྐབས་ལ་གསལ་བྱེད་ཀྱི་སྐབས་སུ་དེ་ག་ཚང་མ་སྦྱངས་ཚར་བ་ཡིན་པ་སོང་ཙང་ད་རིང་ངས་ག་རེ་ངེས་དགོས་ལབ་ན་ད་དང་ས་གཉིས་འདི་ཡང་འཇུག་ཡིན་པ་ངོ་འཕྲོད་ན་འགྲིག་གི་ཡོད་རེད། རེད་པ། མིང་གཞི་ཡིན་པ་ཙམ་དུ་མ་ཟད་ཡང་འཇུག་ཡིན་པ་ཙམ་དུ་ངོ་ཡིན་པ་འདི་ངོ་འཕྲོད་པ་ཡིན་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། དེ་གཉིས་དེ་འགྲིག་པའི་རྗེས་ལ་ཨ་ནི་གཞི་ནས་མཉམ་པོ་ཞིག་བྲིས་གནང་ཕྱིན་ར། ད་ས། ད་ས། ད་དང་ས་གཉིས་ཡང་འཇུག་ཟེར་བ། ད་དང་ས་གཉིས་ཡང་འཇུག་ཟེར་ནས་འོ་འདུག་སེ་ངེས་པ་གནང་ཡ་རེད། ད་འདི་ངོ་སྤྲོད་གནང་ཚར་བའི་རྗེས་ལ་གཞི་ནས་ད་མིང་གཞི་རྗེས་ལྡན་རེད་བ། མིང་གཞི་རྗེས་ཡང་གཉིས་ལྡན་གྱི་ད་མིང་ཚིག་ནང་ལ་ཚུར་ཕེབས་བྱས་ནས་དཔེར་ན་ད་ངས་འདི་ནང་ལ་དང་པོ་དཔེ་མཚོན་ནང་ལོགས་ལ་ག་ང་ས་གང་དུ་བ། ད་ནང་བཞིན་ཇ་ཚ་ག་ས་ཚག་ཇ་ཚག་ན་ག་ས་ནག་ཞ་ག་ས་ཞག་པ་ཞག་པ། ཤ་ང་ས་ཤང་། ཚ་ག་ས་ཚག་མ་ཚག་མ། པ་ག་ས་པག་པ་པགས་པ། དེ་ལ་སོགས་པ་རིམ་པ་བཞིན་དུ་ཡོད་པ་དེ་ཨ་ནི་རྣམ་པ་ཚོའི་སྤུ་གུའི་མདུན་ལ་ཡང་སྦྱོར་ཀློག་སྐྱོན་གྱིན་སྐྱོན་གྱིན་སྐྱོན་གྱིན་གནང་། ཨ་ནི་ཏག་ཏག་ངེས་པ་བྱས་ན་དེ་ལ་ཡང་རིམ་པ་གསུམ་ཚན་གནང་བྱས་ནས་རེད་བ། ཨ་ནི་འདི་ནས་ཡང་ག་ང་ས་གང་ག་འོག་ཏུ་བཏོན་ན་ད་རེད་བ། ན་མ་ནམ་ལ་ང་ས་ལང་ནམ་ལངས་ག་འོག་ཏུ་བཏོན་ན་ད། འོ་འདུག་སེ་ཡང་མ་ར་བ་ས་རབ་མ་རབ། འོ་དེ་འདྲ་བྱས་ནས་ཨ་ནི་གསུང་གི་གསུང་གི་བྱས། ད་འདི་ག་ཚར་སོང་ན་རྒྱུགས་བཤད་སྐབས་སུ་ཨ་ནི་ད་པཱ་ལགས་ཨ་མ་ལགས་སུ་ནས་ཕྱག་རོགས་གནང་མཁན་གྱི་རེད་བ། དེ་གི་ཕྱག་མཛོད་ཀྱི་མཛུབ་སྟོན་གནང་བྱས་ནས་ཨ་ནི་ཡི་གེ་དེ་སྦྱར་ཀློག་གནང་དང་འདི་སྦྱར་ཀློག་གནང་དང་འདི་སྦྱར་ཀློག་གནང་དང་འདི་སྦྱར་ཀློག་གནང་དང་འོ་འདུག་བྱས་ནས་ཨ་ནི་འགྲོ་ཡ་རེད། འདུག་བྱེད་དུས་ག་ནས་འདུག་ངེས་པ་བྱས། ད་འདི་ནང་ལ་ག་རེ་ཞུ་དགོས་འདུག་ལབ་ན། ད་རེས་ག་རེ་ཁྲིད་དགོས་རེད་ཟེར་ན་ཡང་འཇུག་ཁྲིད་ཀྱི་ཡོད་རེད་བ། ཡང་འཇུག་ཁྲིད་ཀྱི་ཡོད་པ་སོང་ཙང་ད་འདི་ལ་ཡིན་གཅིག་མིན་གཅིག་ཐུགས་ལ་ངེས་དགོས་ཡ་ག་རེ་ལབ་ན་རེད། དཔེར་ན་ན་ག་ས་ནག་ན་ག་ས་ནག་ད་ཚང་མ་སྦྱར་ཀློག་གནང་ཚར་བའི་རྗེས་ལ་རེད། ད་མཐའ་མའི་འདི་ལ་ཡང་འཇུག་དེ་ངོ་སྤྲོད་དགོས་ཀྱི་ཡོད་རེད། ཡང་འཇུག་གི་གོ་བརྡ་དེ་འཕྲོད་དགོས་ཀྱི་ཡོད་པ་སོང་ཙང་ད་འདི་ནས་སྤུ་གུ་འདི་ལ་ཡང་ན་ག་ས་ནག་ན་ག་ས་ནག་ནག་ནག་ངས་ནག་ལབ་དུས་ཡི་གེ་གསུམ་འདུག་བ། ན་ག་ས་གསུམ་འདུག་བ། གསུམ་གྱི་ནང་ནས་སྒྲ་གསལ་ཤོས་དང་ཤུགས་ཆེ་ཤོས་དེ་ག་རེ་གོ་གི་འདུག་ནག་ནག་གསུངས་པ་ཡིན་ན་ལམ་སང་འདི་བྱས་ལ་ཡ་སྤུ་གུ་གི་དུས་རྒྱུན་སྒྲ་དེ་ཉན་ཡག་གི་གོམས་གཤིས་ཡོད་པ་སོང་ཙང་སྤུ་གུ་ལམ་སང་ན་གསུང་གི་རེད། འོ། ན་གསུངས་པ་ཡིན་འོ་ན་དེ་ག་རེ་མིང་གཞི། ན་དེ་མིང་གཞི་རེད་ད་ཟེར། མིང་གཞི་ན་གི་རྗེས་ལ་ག་རེ་འདུག་མིང་གཞི་ན་གི་རྗེས་ལ་ག་རེ་འདུག་ཁྱེད་རང་པཱ་ལགས་ག་འདུག་གསུང་གི་རེད། ག་འོ་ག་དེ་ག་རེ་རྗེས་འཇུག་རེད་ད། ག་བྱས་ནས་མིང་གཞི་རྗེས་སུ་འཇུག་འདུག་ཨ། རྗེས་འཇུག་ཡིན་པ་ང་ཚོ་སྦྱངས་ཚར་ཡིན་པ། ད་འདི་ནས་ས་དེ་མཛུབ་སྟོན་གནང་བྱས་ན་དེ་ག་རེ་རེད། ས། འོ་ས་དེ་ཡང་འཇུག་རེད་ད། ག་རེ་བྱས་ནས། རྗེས་འཇུག་གི་ཡང་རྗེས་སུ་འགྲོ་གི་འདུག་ཨ། རྗེས་འཇུག་གི་ཡང་རྗེས་སུ་འགྲོ་བའི་ཡི་གེ་ལ་ཡང་འཇུག་འོ་འདུག་གསུངས་བྱས་ནས་ད་དེ་ནས་དཔེ་མཚོན་གཞན་པ་ཅིག་ཞུས་པ་ནི་དཔེར་ན་ཚ་ག་ས་ཚག་ཡོད་རེད་བ། ཚ་ག་ས་ཚག་འདི་ལ་ཡང་འདི་སྦྱར་ཀློག་གནང་བྱས་ནས་ད་ནི་སྔོན་ལ་ཞུས་པ་ནང་བཞིན་ངས་ཚག་ཚ་ག་ས་ཚག་ཡིག་འབྲུ་གསུམ་འདི་མཉམ་དུ་ཀློག་བྱས་ནས་སྦྱོར་བ་རྒྱབ་པའི་སྐབས་ལ་ཚག་ཚག་ཚག་ལབ་དུས་ཡི་གེ་གསུམ་ནང་སྒྲ་གསལ་ཤོས་དང་ཤུགས་ཆེ་ཤོས་དེ་ག་རེ་གོ་གི་འདུག་ཚ། རེད་བ། པཱ་ལགས་ཚ་གོ་གི་འདུག་འོ་ད་ག་རང་རེད། ཚ་དེ་ག་རེ་མིང་གཞི། མིང་གཞི་ཚ་གི་རྗེས་ལ་ཡི་གེ་ག་རེ་འདུག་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 རེ། ག་དེ་རྗེས་འཇུག་རེད་བ། རྗེས་འཇུག་ག་གི་རྗེས་ལ། རྗེས་འཇུག་གའི་རྗེས་ལ་ཡང་ཡི་གེ་གཞན་པ་འདུག་མི་འདུག་འདུག་ག་རེ་འདུག་ས། ས་འདུག་བ། འོ་ས་དེ་ག་རེ་ཡང་འཇུག་རེད་ད། ད་འདི་གི་གོ་བརྡ་དེ་ངེས་པར་དུ་སྤྲད་དགོས་ཀྱི་ཡོད་རེད། གོ་བརྡ་སྤྲད་ན་ཨ་ནི་སྤུ་གུ་ངེས་པར་དུ་ཡང་འདི་ཡང་འཇུག་ཡིན་པ་དང་ཡང་འཇུག་གི་འགྲོ་སྟངས་ག་རེ་ཅིག་ཡིན་མིན་དེ་དངོས་སུ་ཞིབ་པོ་ཅིག་གསལ་པོ་མ་མཁྱེན་ནའི་འགྲིག་གི་ཡོད་རེད། ད་རེས་འདི་ལ་གོ་བརྡ་སྤྲད་ཡང་ཉི་མ་ཁ་ཤས་རྗེས་ལ་སློབ་ཚན་གཞན་པའི་སྐབས་སུ་ཡང་ཁོ་ལ་ཡང་སོ་ཡང་བསྐྱར་དྲན་གསོ་བཏང་གིན་བཏང་གིན་གནང་བྱས་ནས་འོ་འདུག་སེ་འགྲོ་ཐུབ་པ་ཡིན་ན་ཨ་ནི་ཏག་ཏག་ཅིག་རེད་ཞུ་ཡ་ཡིན། འོ་འདི་བྱས་ནས་ད་ད་ལྟ་ངས་ཤོག་ལྷེ་དང་པོ་འདི་ཚར་བ་ཡིན། ད་འདི་ནས་ཤོག་ལྷེ་གཉིས་པའི་ནང་ལ་མར་འགྲོ་བའི་སྐབས་ལ་ད་མིང་གཞི་ལས་དབྱངས་རྗེས་ཡང་གསུམ་ལྡན་པ་ཟེར་ནས་ད་ག་རེ་ཡོད་རེད་ཟེར་ན། ད་ལྟའི་སྔོན་གྱི་སློབ་ཚན་འདི་གི་ནང་ལོགས་ལ་མིང་གཞི་རྐྱང་པ་ང་ཚོ་འགྲོ་འདི་རེད་བ། མིང་གཞི་རྐྱང་པ་ནང་ལོགས་ལ་ན་ག་ས་ནག་རེད། ད་ང་ཚོས་དབྱངས་སྦྱར་ནས་རེད་བ། མིང་གཞི་རྐྱང་པ་འདི་ལ་དབྱངས་སྦྱར་ནས་རེད། ཨ་ནི་བཟོས་རེད། ད་འདིའི་ནང་ལོགས་ལ་ཨ་ནི། དཔེར་ན། ཆ་ར་ཆར། ཁ་འགྲེང་བུ་ཁེ་བ་ས་ཁེབས། ཆར་ཁེབས། ཐ་འགྲེང་བུ་ཐེ་བ་ས་ཐེབས། ཆ་གི་གུ་ཆི། ཐེབས་ཆི། ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ཚ་གི་གུ་ཚི་ག་ཚིག་ཁ་འགྲེང་བུ་ཁེ་བ་ས་ཁེབས། ཚིག་ཁེབས། ཚ་འགྲེང་བུ་ཚེ་མ་ས་ཚེམས། ཤ་གི་གུ་ཤི་ང་ཤིང་། ཚེམས་ཤིང་། དེ་ལ་སོགས་པ་མར་ད་ལྟ་དཔེ་མཚོན་འདི་གི་འདི་ག་ལེ་ག་ལེ་སྦྱར་ཀློག་གནང་། ཨ་ནི་སྒྲ་ཁ་སང་ཞུས་པ་ནང་བཞིན་སྒྲ་འདི་གི་འདི་གང་དག་པོ་ཡོད་པ་ཅིག་རེད་བ། མིང་གཞི་ཐ་འདི་ལ་གི་གུ་ཡོད་དུས་ཐ་གི་གུ་ཐི། རྗེས་འཇུག་ས་ཡོད་པའི་རྗེས་ལ་ཡ་ཐ་གི་གུ་ཐི་ག་ཨ་ནི་གཞི་ནས་ཡང་འཇུག་བྱས་པ་ཡིན་ན་ཐ་གི་གུ་ཐི་ག་ས་ཐིག་པ། ཐིགས་པ་ཟེར་ནས་འོ་འདུག་ལྗགས་ཀློག་གནང་ཡ་འདི་བང་བསྒྲིགས་ནས་ལམ་སྟོན་ཞིག་གནང་། ད་འདི་གནང་བྱས་ནས་ཡང་འདི་ནང་ལ་སློབ་ཁྲིད་སྦྱོང་བརྡར་རྒྱུགས་གསུམ་འདི་ཡང་ཕེབས་པ་རེད། སློབ་ཁྲིད་སྦྱོང་བརྡར་རྒྱུགས་གསུམ་འདི་ཕེབས་པའི་སྐབས་ལ་ཨ་ནི་པཱ་ལགས་ཨ་མ་ལགས་ཚོས་ཀྱི་རེ་བ་དྲི་བ་བཏང་བྱས་ནས་ཡང་ཚ་ན་རོ་ཚོ་ག་ས་ཚོགས་ཁ་ང་ཁང་ཚོགས་ཁང་ག་པར་འདུག་བསྟན་གནང་དང་། ས་འགྲེང་བུ་སེ་མ་ས་སེམས་ཤ་གི་གུ་ཤི་ང་ཤིང་སེམས་ཤིང་ག་པར་འདུག་བསྟན་གནང་དང་། ས་འགྲེང་བུ་སེ་མ་ས་སེམས་སེམས་ག་པར་འདུག་བསྟན་གནང་། སྔོན་ལ་ཡ་དེའི་སྐབས་ལ་སྦྱོང་བརྡར་སྐབས་ལ་ངེས་པར་དུ་མར་གསུང་དགོས་རེད། གསུང་བྱས་ནས་ཁོས་བཙལ་ཡོང་གི་རེད་བ། འདི་རེད། ད་འདི་ག་ཚང་མ་འགྲུབ་པའི་རྗེས་ལ་ཨ་ནི་གཞི་ནས་རྒྱུགས་ལེན་ཡ་རེད། རྒྱུགས་ལེན་པའི་སྐབས་ལ་ཨ་ནི་གཞི་ནས་ཕྱག་མཛུབ་མཛུབ་སྟོན་གནང་བྱས་ནས་ཨ་ནི་མིང་ཚིག་སོ་སོ་ལ་མཛུབ་སྟོན་གནང་ནས་འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད། འདི་ལྗགས་ཀློག་གནང་དང་འདུག་གསུངས་པ་ཡིན་ན་ཨ་ནི་ཁ་ཐུག་ཁ་ཐུག་ལ་ཡ་སྤུ་གུ་ཚ་གི་གུ་ཚི་ག་ས་ཚིག་ཁ་འགྲེང་བུ་ཁེ་བ་ས་ཁེབས། དེ་འདྲ་ཚ་གི་གུ་ཚི་ག་ཚིག་ཁ་འགྲེང་བུ་ཁེ་བ་ས་ཁེབས་ཚིག་ཁེབས། ས་འགྲེང་བུ་སེ་མ་ས་སེམས་ཤ་གི་གུ་ཤི་ང་ཤིང་སེམས་ཤིང་ཟེར་ཨ་ནི་ག་པར་མཛུབ་སྟོན་གནང་གི་ཡོད་ན་དེ་ཏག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 ་ཁོ་ཚོས་ལན་བརྒྱབ་ཡོང་གི་རེད། གལ་སྲིད་ལན་ཏག་ཏག་བརྒྱབ་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་སྔ་དྲོའི་ཕྱི་རིང་ག་རེ་གནང་དགོས་རེད་ཟེར་ན་དེ་སྐབས་མཚམས་དེ་སློབ་ཚན་དེ་འགྲོ་བཞིན་པ་ཡིན་པ་སོང་ཙང་ཕྱག་རོགས་གནང་བྱས་ནས་ད་ང་གཉིས་མཉམ་པོ་ལྗགས་ཀློག་གནང་གི་ཡིན་ད་གསུངས་བྱས་ནས་ཨ་ནི་གཞི་ནས་འདི་གཤམ་གྱི་གཤམ་འོག་གི་མིང་ཚིག་འདི་གི་འདི་དཔེར་ན་ཕ་འགྲེང་བུ་ཕེ་བ་ས་ཕེབས། ལ་མ་ལམ་ཕེབས་ལམ་ཟེར་བྱས་རེད་བ། འོ་དེ་འདི་མཉམ་པོ་མར་ལྗགས་ཀློག་གནང་། ད་ཐུགས་ལ་ངེས་དགོས་ཡ་ག་རེ་ཟེར་ན་འོ་ད་ད་འདི་འདི་ཏག་ཏག་ཞིག་ང་འགྲོ་ཐུབ་མ་སོང་། འགྲོ་མ་ཐུབ་དེ་ག་རེ་སློབ་ཚན་གང་མ་འདི་གི་ནང་ལོགས་ལ་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། གང་མ་འདི་གི་དེ་ལ་ང་ཚོ་གཏིང་ཡག་པོ་བྱས་ནས་གཏིང་ཟབ་པོ་བྱས་ནས་རེད་བ། དེ་ང་ཚོ་སྦྱོང་བརྡར་ཞིག་སྤྲད་ཐུབ་ཡོད་མ་རེད། དེ་གི་རྐྱེན་བྱས་ནས་ད་ལྟའི་དེ་ལ་ཡང་སྤུ་གུ་དེ་དཀའ་ངལ་དེ་འཕྲད་ཡོང་གི་ཡོད་རེད། དེ་ཡིན་དུས་ག་ནས་ཡང་སློབ་ཚན་གང་མ་དེ་དེ་སྐོར་ར་ཞིག་རྒྱབ་དགོས་ཡ། དེ་ནང་ལ་གནད་འགག་ག་པར་འཁྲིད་ཀྱི་འདུག་འོ་དེ་འདྲ་གཟིགས་དགོས་ཡ་དེ་གནད་འགག་འདུག་ཞུ་ཡ་ཡིན། ད་འདུག་བྱས་ནས་ད་ལྟ་ངས་མིང་གཞི་དབྱངས་ཅན་དབྱངས་གསུམ་ལྡན་པའི་འདི་འདུག་སེ་ངོ་སྤྲོད་ཞུས་ཚར་བ་ཡིན། ད་ཁྱུག་ཁྱུག་འདུག་ཞུ་གི་ཡོད། ད་དེ་ནས་སྔོན་འཇུག་ནང་ལ་འགྲོ་ཡ་ཡིན། ད་དེ་ན་མིང་གཞི་སྔོན་རྗེས་དབྱངས་གསུམ་སྔོན་རྗེས་གཉིས་ལྡན་གྱི་མིང་ཚིག་རེད་བ། དེ་ཡིན་དུས་སྔོན་འཇུག་དེ་ལ་འགྲོ་ཡ་ཡིན། སྔོན་འཇུག་འགྲོ་བའི་སྐབས་ལ་ད་སྔོན་འཇུག་དེ་སྔོན་ལ་ག་རེ་ག་རེ་ཡོད་ཟེར་ན་སྔོན་འཇུག་ག་ད་བ་མ་འ། ག་ད་བ་མ་འ་སྔོན་འཇུག་ད་ག་ད་བ་མ་འ་སྔོན་འཇུག་འདི་ག་ནས་བཏོན་པ་རེད་ལབ་པ་ཡིན་ན་འདི་ནས་ད་རྗེས་འཇུག་བཅུའི་ནང་ནས་བཏོན་པ་རེད། ད་འདི་གི་འདི་རྗེས་འཇུག་བཅུ་གི་གོ་རིམ་དེ་ཁ་སང་ཉི་མ་ང་ཚོ་ཞུས་ཚར་བ་ནང་བཞིན་དེ་ཐུགས་ལ་ཞིབ་པོ་ངེས་གསལ་པོ་བྱས་ནས་ངེས་དགོས་རེད། དེ་ངེས་ཚར་སོང་ན་རྗེས་འཇུག་ག་རེ་རེད་ལབ་ན་ཁ་སང་ཅིག་ཞུས་པ་ཡིན་པ་སྤུ་གུ་ཚོ་མཉམ་པོ་ལ་གསོལ་ཇ་བ་སང་དེ་ནི་ནང་ལོགས་ལ་ཨ་ནི་ཡང་ཁོས་དྲན་གསོ་བཏང་གིན་བཏང་གིན་ཅིག་མཉམ་པོ་ལ་སྐྱོར་གནང་དགོས་རེད། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་བཅུ་རེད་བ། ཨ་ནི་ཡང་དྲན་གསོ་བཏང་ཡ་ཅིག་ད་ག་ང་ད་ན་ཁྱེད་རང་ཅིག་གསུངས་དང་། བ་མ་འ་ར་ལ་ས་རྣམས་རྗེས་འཇུག་བཅུ། འོ་དེ་བཅུ་ལ་རྗེས་འཇུག་བཅུ་ལབ་ཀྱི་རེད་ད། དེ་ཚོ་རྗེས་འཇུག་དེ་གའི་དེ་མིང་གཞིའི་ཡི་གེ་རྗེས་སུ་འབྲེལ་བའི་ཡི་གེ་ལ་རྗེས་འཇུག་ལབ་ཀྱི་ཡོད་པ་ཟེར། ཡང་འཇུག་ཟེར་བའི་སྐབས་ལ། རྗེས་འཇུག་གི་ཡང་རྗེས་སུ་འབྲེལ་བའི་ཡི་གེ་ལ་ཡང་འཇུག་ལབ་ཀྱི་ཡོད་པ་འདུག་ཟེར། ད་ད་རེས་ང་ཚོས་སྔོན་འཇུག་འགྲོ་གི་རེད། སྔོན་འཇུག་དེ་གའི་དེ་ག་ནས་ལེན་པ་རེད། རྗེས་འཇུག་བཅུ་གི་ནང་ནས་ལེན་པ་རེད་ད་ཟེར། ད་རྗེས་འཇུག་བཅུ་གི་ནང་ནས་ལེན་པའི་སྐབས་ལ། ག་ད་བ་མ་འ། དེ་ལྔ་དེ་རེད། དེ་ལྔ་དེ་རྗེས་འཇུག་བཅུ་གི་ནང་ནས་ལེན་པ་རེད། རྗེས་འཇུག་ཡི་གེ་བཅུ་རྣམས་ལས། དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུའང་འཇུག་ཅེས་ནི་ཡོད་རེད་བ། འོ་དེ་སུམ་ཅུ་པའི་གཞུང་ལ་ཡོད་པ་སོང་ཙང་འོ་འདི་གི་དེ་ངོ་སྤྲོད་བྱས་ནས་དང་པོ་དེ་ག་རེ་ག་རེད། གསུམ་པ་ག་རེ་ད་རེད། རེད་བ། ལྔ་པ་ག་རེ་བ་རེད། དྲུག་པ་ག་རེ་མ་རེད། རེད་བ། བདུན་པ་ག་རེ་འ་རེད་བ། བྱས་ཙང་དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུའང་འཇུག་སྔོན་དུའང་འཇུག་ལབ་དུས་ག་ནི་མིང་རྗེས་འཇུག་གི་ཡི་གེ་ཡིན་པ་ཙམ་དུ་མ་ཟད་ཨ་ནི་མིང་གཞི་སྔོན་དུ་འགྲོ་བའི་སྔོན་འཇུག་གི་ཡི་གེ་རེད་ཟེར་ལབ་ཀྱི་ཡོད་རེད་བ། འོ་དེ་འདི་རེད། ད་འདི་ནས་ངས་ད་ལྟ་རྣམ་པ་ཚོ་ལ་ད་འདི་ཅིག་ཞུ་དགོས་འདུག་ད་སྔོན་འཇུག་འདི་ནང་ལ་སྔོན་འཇུག་ཡི་གེ་འདི་གི་མིང་གཞི་རྗེས་འཇུག་ཡིན་པ་ཡིན་ན་རྗེས་འཇུག་ཡི་གེ་ཚང་མ་ལོ་མིང་གཞི་30་ཐམ་པ་གསལ་བྱེད་30་ཐམ་པ་ཚང་མ་ལོ་སྦྱར་ཡ་ཡོད་རེད། གང་ལ་ཡི་གེ་ཐམས་ཅད་ལ། གང་གིས་བཅུ་པོ་དེ་དག་གིས་ལབ་རེད་བ། ཡི་གེ་འཇུག་ས་དེ་གའི་ཚང་མ་རྗེས་འཇུག་ཡི་གེ་སྦྱར་ས་ཡི་གེ་ག་རེ་ག་རེ་རེད་ལབ་ན། ཀ་ནས་ཨ་བར་ཡི་གེ་ཚང་མ་ལོ་རེད། ཀ་ནས་ཨ་བར་དུ་ཡི་གེ་30་ཐམ་པ་འདི་ལ། རྗེས་འཇུག་ཡི་གེ་ག་རེ་ག་རེ་གི་འཇུག་གི་རེད་པས་ཟེར་ན་བྱེ་བྲག་མ་ཕྱེ་བ་བྱས་ནས་རེད་བ། བཅུ་ག་ལོག་གི་རེ་རེ་ལ་སྦྱར་ཡ་ཡོད་རེད། འོ་དེ་འདྲ་རེད། ད་ཡིན་པ་སོང་ཙང་དེ་ནས་ཚུར་ད་དེ་ནས་སྔོན་འཇུག་ལྔ་དོན་ཡིན་པའི་སྐབས་ལ་ད་དེ་འདྲ་རེད་ཟེར་ལབ་ན་ད་དེ་འདྲ་མ་རེད། ད་སྔོན་འཇུག་ལྔ་དེ་བྱེད་སྟངས་ལོགས་ཀ་རེད། སྔོན་འཇུག་ལྔ་གི་ནང་ནས་ཨ་ནི་མིང་བི་གེ་མིང་གཞི་ལ་སྦྱར་ཡོང་པའི་སྐབས་ལ་སྒྲ་གདངས་འགྱུར་མཁན། མ་འགྱུར་མཁན། སྔོན་འཇུག་གཏན་ནས་མི་ཐོབ་མཁན། འོ་ད་དེ་འདྲ་ཡོད་རེད། དཔེར་ན་སྔོན་འཇུག་གཏན་དུ་རྒྱུན་ནས་རང་མ་ཐོབ་པའི་གི་ཡི་གེ་ཧ་ལ་སྔོན་འཇུག་ཐོབ་ཀྱི་མ་རེད་བ། ར་ལ་ཐོབ་ཀྱི་མ་རེད་བ། ལ་ལ་ཐོབ་ཀྱི་མ་རེད་བ། བ་ལ་ཐོབ་ཀྱི་མ་རེད་བ། འ་ལ་ཐོབ་ཀྱི་མ་རེད་བ། འོ་དེ་འདི་འདྲ་བྱས་ནས་ཡི་གེ་འདི་གའི་དེ་བང་བསྒྲིགས་ན་དེ་འདྲ་ཡི་གེ་དྲུག་ལ་ཡ་སྔོན་འཇུག་ཁྱོན་ནས་ཐོབ་ཀྱི་ཡོད་མ་རེད། སྔོན་འཇུག་ཡི་གེ་གཏན་ནས་མ་ཐུག་པའི་གི་ཡི་གེ་འདུག་སེ་ནི་དྲུག་ཡོད། ཨ་ལ་ཐུག་གི་མི་འདུག་པ། འོ་དེ་སྡོམ་ཡོང་པའི་སྐབས་ལ་དྲུག་དེ་ལ་སྔོན་འཇུག་གཏན་ནས་ཐུག་གི་ཡོད་མ་རེད། ད་སྔོན་འཇུག་ཐུག་པ་ཡིན་ན་ཡང་རེད་བ། སྔོན་འཇུག་ཐུག་པ་ཡིན་ན་ཡང་མིང་གཞི་གི་སྒྲ་གཅིག་པ་གཅིག་པ་བསྡད་ཀྱི་རེད་པས་ལབ་ན་བསྡད་ཀྱི་མ་རེད་ཟེར། བསྡད་མཁན་གྱི་རིགས་གཅིག་ཡོད་རེད། མ་བསྡད་མཁན་གྱི་རིགས་གཅིག་ཡོད་རེད། སྒྲ་མི་འགྱུར་མཁན་གྱི་རིགས་གཅིག་ཡོད་རེད། སྒྲ་འགྱུར་མཁན་གྱི་རིགས་གཅིག་ཡོད་རེད། བྱས་ཙང་ངས་ད་རེས་འདི་ནང་ལ་ཡ་འདི་གཅིག་དབྱེ་བ་ཅིག་ཕྱེ་ཐུབ་ན་བསམ་སོང་རེད་བ། འདི་ནང་ལ་ད་ཁ་སང་སྔས་མ་ང་ཚོ་ཡོད་པའི་ནང་དཔེར་ན་ཀ་ཅ་ཏ་པ་ཙ། ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་ཡོད་པ། ང་ཚོ་སྔས་མ་ང་ཚོ་དེ་ཀློག་དེབ་ཚོ་ནང་ལ་འདུག་བ། ད་ནང་བཞིན་ཀ་ནས་གསེད་བཀྲོལ་གྱི་ཚིག་ནང་ལ་ཡོད་རེད། ད་དཔེ་གི་རྟགས་འཇུག་གཞུང་ནང་ལ་ཡ་ད་ཕོའི་ཡི་གེ་འདི་དང་མོའི་ཡི་གེ་མ་ནིང་གི་འདི་གསུངས་འདུག་བ། ད་འདི་ག་དེ་ཡང་ད་རེས་འདི་ནང་ལོགས་ལ་ད་ག་རང་རྩ་བའི་ཚིག་ཏུ་སྐྱོན་མེད་པ་ཡིན་ན་ཡང་དེ་འགྲོ་སྟངས་ཀྱི་སྒྲོམ་གཞི་འདི་ག་དེ་ད་དེ་ན་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ངས་ད་ལྟ་དེ་རྣམ་པ་ཚོ་ཞུ་ཡ་དེ་ག་རེ་ཟེར་ན། ཀ་ཅ་ཏ་པ་ཙ་ལྔ་བྱས། ཁ་ཆ་ཐ་ཕ་ཚ་ལྔ་བྱས། མ་ནིང་གི་ཡི་གེ་ལྔ་བྱས་10་བྱུང་སོང་ཨ། མོའི་ཡི་གེ་ནང་ལོགས་ནས་ཞ་དང་གཅིག་ཟ་དང་གཉིས། མི་གི་གཤམ་གྱི་འོག་ཤ་ས། 14། དེ་གི་ཚང་མ་ལོགས་ལ་རེད་བ། སྔོན་འཇུག་ཞུགས་པའི་སྐབས་ལ་སྒྲ་གི་གདངས་འགྱུར་གྱི་ཡོད་མ་རེད། རང་འཇགས་བསྡད་ཀྱི་ཡོད་རེད། དེ་འདི་རེད། བྱས་ཙང་ད་ལྟ་ངས་སྐབས་སུ་བབས་པ་དེ་ལ་ཨ་ནི་ད་སྒྲ་གི་རང་འཇགས་བསྡད་པ་ཡིན་ན་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་འདི་གཅིག་ཞུ་ཡ་ཡིན་པ། དེ་ཡིན་དུས་ག་ནས་ད་འདི་དཔེར་ན་བའོ་ཀ་ག་བཀག་ཟེར་བ། མའོ་ཁ་ས་མཁས། བའོ་ཅ་ད་བཅད། བའོ་ཏ་ག་ས་བཏགས། གའོ་ཙ་ང་གཙང་། མའོ་ཆ་ན་མཆན། མའོ་ཐ་ར་མཐར། འའོ་ཕ་ག་ས་འཕགས། འའོ་ཚ་ལ་འཚལ། གའོ་ཟ་འཛའ། གའོ་ཤ་ག་བཤགས། གའོ་ས་ར་གཟར། ད་ངས་ད་ལྟ་འདི་ནང་དོགས་འདྲི་རྒྱབ་བྱས་ནས་ཨ་ནི་བི་གི་14་ཐམ་པ་འདི་ཚུར་བཏོན་པ་རེད། རྣམ་པ་ཚོས་སྤུ་གུ་ཚོ་ལ་ལྗགས་ཀློག་གནང་བའི་སྐབས་ལ་ད་ག་རང་མར་བང་བསྒྲིགས་ནས་རེད་བ། མིང་གཞི་གི་སྒྲ་ག་རེ་ཡོད་པ་ད་ག་ནང་བཞིན་སྔོན་འཇུག་ཡོད་ནའི་རེད་མེད་ནའི་རེད། དེ་སྒྲ་མ་འགྱུར་བ་བྱས་ནས་ཏག་ཏག་འདུག་ནས་བསྡད་བསྡད་ཡོད་རེད། དེ་ལྗགས་ཀློག་གནང་སྟངས་དེ་འོ་འདུག་ཞེས་འདུག་ཞུ་ཡ་ཡིན། ད་དེ་ནས་ང་ཤོག་གྲངས་གསུམ་པ་ལ་མར་འགྲོ་ཡ་ཡིན། ད་ཤོག་གྲངས་གསུམ་པའི་ནང་ལོགས་ལ་ད་འོ་ན་སྒྲ་འགྱུར་མཁན་དེ་འདི་འདྲ་ཡིན་པ་ཡིན་ན་རེད་བ། ད་མི་འགྱུར་མཁན་དེ་དེ་ཡིན་ན་ད་སྒྲ་གདངས་འགྱུར་མཁན་དེ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། ད་འདི་ནང་ལོགས་ལ་ང་ཚོ་20་ཐམ་པ་འགྲོ་ཚར་སོང་ཨ། སྒྲ་གདངས་མི་འགྱུར་མཁན་ཡི་གེ་14། སྔོན་འཇུག་གཏན་ནས་མི་ཐུག་མཁན་ཡི་གེ་དྲུག་བསྡོམས་པའི་སྒང་ལ་14་དང་དྲུག་བསྡོམས་ན་20་ཐམ་པ་རེད་བ། 20་ཐམ་པ་འདི་གས་དེ་ང་ཚར་བ་རེད་ད། ད་ལྷག་འཕྲོས་ཡི་གེ་ག་ད་ག་ཇ་ད་བ་ཛ་ཝ་ཞ་ས་འ་ཡ་དུ་བ། ཨ་ནི་ང་ཉ་ན་མ། ད་འདི་ནི་མ་གྲངས་ཀ་བསྐྱོན་ན་10་ཡོད་རེད། ད་10་འདི་གས་ལ་ཨ་ནི་ད་མིང་གཞི་སྔོན་འཇུག་ཞུགས་པ་ཡིན་ན་སྒྲ་གི་གདངས་འགྱུར་གྱི་ཡོད་རེད། སྒྲ་གི་གདངས་འགྱུར་བ་ཙམ་དུ་མ་ཟད་ད་འདི་གས་ལ། སྒྲ་གི་གདངས་འགྱུར་དུས་ག་ནས་སྔོན་འཇུག་སྦྱར་བ་ཡིན་ན་ཨ་ནི་སྐད་ཤུགས་ཆེ་སང་བྱས་ནས་ཀློག་དགོས་ཀྱི་ཡོད་རེད། ལྗགས་ཀློག་གནང་སྟངས་འདི་གས་འདི་འོ་འདུག་སེ་རེད། དཔེར་ན་འདི་ནང་ལ་མའོ་ག་ར་མགར། མའོ་ག་ལ་མགལ། འའོ་ག་ལ་འགལ། འའོ་ཇ་བ་འཇབ། འའོ་ཇ་མ་འཇམ། མའོ་ཇ་ལ་མཇལ། འའོ་བ་ར་འབར། ད་དེ་ནས་གཤམ་སུ་ཀློག་པ་ཡིན་ན་ད་འདྲ་པོ་འདུག་བ། དེ་ཡིན་དུས་ག་ནི་དཔེར་ན་མའོ་ཛ་ད་མཛད། གའོ་ཡ། ད་སྒྲ་གི་གདངས་འགྱུར་གྱི་ཡོད་རེད། གའོ་ཡ་ག་གཡག་གའོ་ཡ་ས་གཡས། ད་འདི་གཤམ་འདི་དའོ་ང་ར་མངར། དའོ་ང་ང་ས་དངངས། ད་ཡང་མ་སྔོན་འཇུག་ཞུགས་པའི་སྐབས་ལ་མའོ་ང་ལ་མངལ། གའོ་ཉ་ན་མཉན། གའོ་ན་ང་གནང་། དའོ་མ། དའོ་མ་ར་མར། དའོ་མ་ག་མག་དའོ་མ་མ། འོ་དེ་འདྲ་རེད། སྔོན་འཇུག་ཞུགས་པའི་སྐབས་ལ་ཡ་སྤུ་གུ་ཚོས་ཁྲིད་པའི་སྐབས་ལ་རེད་པ། མིང་གཞི་གི་སྔོན་ལ་ཡོད་པ་སོང་ཙང་གའོ། དའོ། བའོ། མའོ། འའོ། འོ་དེ་འདྲ་གསུངས་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འདི་ལྗགས་ཀློག་གནང་སྟངས་ཤིག་ཡོད་རེད་པ། འོ་དེ་རེད། ད་འདི་གཉིས་ཀྱི་ནང་ལོགས་ལ་ངས་ད་ལྟ་སྒྲ་འགྱུར་བ་དང་སྒྲ་མ་འགྱུར་བ་དེ་འདུག་ཞུས་པ་ཡིན། ད་འདིའི་ནང་ལོགས་ལ་ངས་ཚིག་གཅིག་གཉིས་ཤིག་ཡང་ང་ཚོས་དུས་རྒྱུན་ནང་བཞིན་འགྲོ་བ་ན་སྒྲ་ཉན་པ་ཡིན་ན་རེད་པ། དཔེར་ན། ད་ལྟ་ངས་ལས་བའོ་སྒྲ་མི་འགྱུར་གྱི་ནང་ལོགས་ལ་བའོ་ཀ་ག་བཀག་ཅིག་ཡོད་རེད་པ། ད་བའོ་ཀ་ག་བཀག་ལྟ་བུ་ཆ་བཞག་པ་ཡིན་ན་བའོ་ཀ་ག་བཀག་བའོ་ཀ་ག་བཀག་བའོ་ཀ་ག་བཀག་ད་སེ་ཨ་བུ་ལ་སེ་ན་ཨ། ངས་བའོ་ཀ་ག་བཀག་བཀག་བཀག་ལབ་དུས་ཡིག་འབྲུ་གསུམ་འདུག་བ། ཡིག་འབྲུ་གསུམ་ཡོད་པས་ངས་ཚིག་གཅིག་བཟོ་གི་ཡོད་ད། བཀག་བཀག་ངས་བཀག་ལབ་དུས་ཡིག་འབྲུ་གསུམ་གྱི་ནང་ནས་སྒྲ་གསལ་ཤོས་དེ་ག་རེ་གོ་གི་འདུག་སྒྲ་ཤུགས་ཆེ་ཤོས་དེ་ག་རེ་གོ་གི་འདུག་གསུངས་ན་ཡག་པོ་བྱས་ནས་ཉན་བཅུག་པ་ཡིན་ན་སྤུ་གུ་དེ་བཀག་བཀག་གསུངས་ཏེ་བཀག་གོ་གི་འདུག་གསུངས་གི་རེད། བཀག་གོ་འོང་བཀག་གོ་གི་འདུག་བ། སྒྲ་གདངས་གསལ་ཤོས་དང་ཤུགས་ཆེ་ཤོས་དེ་ང་ཚོ་ག་རེ་ཡིན་པ། མིང་གཞི། མིང་གཞི་ཡི་གེ་ཀ་སྔོན་ལ་ག་རེ་འདུག་བ། བ་དེ་ག་རེ་སྔོན་འཇུག་རེད། ག་རེ་བྱས་ནས་མིང་གཞི་ཡི་གེ་སྔོན་དུ་འདུག་སྔོན་དུ་འགྲོ་བའི་ཡི་གེ་ལ་སྔོན་འཇུག་མིང་གཞིའི་སྔོན་དུ་འགྲོ་བའི་ཡི་གེ་ལ་སྔོན་འཇུག་ བའོ་ཀ་ཀ་བཀག་ཀ་མིང་གཞི་རེད་བ། པ་ལགས་ག་དེ་ག་རེད་གསུངས་དང་། ག་དེ་སྤུ་གུ་ལམ་སང་ཚུར་ལན་བརྒྱབ་ནས་པ་ལགས་ག་རྗེས་འཇུག་རེད་གསུངས་རེད་བ། འོ་བྱས་ཙང་འདི་ནས་བའོ་ཀ་ཀ་ཀ་ག་བཀག་ལབ་དུས་བ་དེ་སྔོན་འཇུག་ཀ་མིང་གཞི། ག་དེ་རྗེས་འཇུག་རེད། འོ་དེ་འདུག་ཟེར་ན་ཡང་བྱེད། ད་ནང་བཞིན་ངས་གཤམ་གྱི་འོག་འདི་ནང་ལོགས་ལ་དཔེར་ན་ག་བ་ན་ང་གནང་། ད་འདི་སྒྲ་འདི་འགྱུར་འགྲོ་གི་ཡོད་རེད་བ། ག་བ་ན་ང་གནང་། གནང་། དེ་ནང་ལ་ད་ལྟ་སྒྲ་གདངས་མ་འགྱུར་མཁན་ནང་བཞིན་གྱི་སྒྲ་དེ་གསལ་པོ་བྱས་ནས་གོ་ཐུབ་མ་རེད། དེ་དང་ཕྱོགས་མཚུངས་པ་འདྲ་བོ་འདྲ་བོ་ཞིག་གོ་ཡ་ཡོད་རེད། ག་བ་ན་ང་གནང་། ད་ཡང་བུ་ལ་རང་ཡག་པོ་ཞིག་གསན་ཨ། ཡིག་འབྲུ་གསུམ་འདུག་བ། ག་ན་བ་མ། ག་ན་ང་གསུམ་འདུག་བ། གསུམ་འདི་ངས་མཉམ་པོ་སྦྱོར་ཀློག་བྱེད་ཀྱི་ཡིན་ད། སྦྱོར་ཀློག་བྱེད་པའི་སྐབས་ལ་ཁྱེད་རང་གིས་ཡི་གེ་གསུམ་གྱི་ནང་སྒྲ་གསལ་ཤོས་ག་རེ་གོ་གི་འདུག་གསན་ཨ། གསུངས་རོགས། ག་འོ་ན་ང་གནང་། ག་འོ་ན་ང་གནང་། གནང་། གནང་། གཅིག་བྱས་ན་སྤུ་གུ་འདི་གིས་པཱ་ལགས་ག་ན་ང་གང་ཡང་གོ་གི་མི་འདུག་གསུངས་འདུག་ག་བ་རེད། གལ་སྲིད་འདི་གསུངས་པ་ཡིན་ན་ཡང་བསྐྱར་ཅིག་གསན་ཨ། ང་ཡི་གེ་གཞན་པ་ཅིག་འདྲ་བོ་གོ་གི་འདུག་ག་འོ་ན་ང་གནང་། གནང་། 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 བུ་ལ་རང་ཡག་པོ་ཅིག་གསན་ཨ། གནང་། ང་ན་འདྲ་བོ་ཞིག་གོ་གི་འདུག་ར། ཁྱེད་རང་གསན་གྱི་འདུག་ཨོ་འདུག་འདུག་པཱ་ལགས་ན་འདྲ་བོ་ཞིག་གོ་གི་འདུག་ལབ་ཀྱི་རེད་བ། ཨོ་ད་འདི་དེ་འགྲིག་གི་ཡོད་རེད། རེད་ད་ན་རེད་གསུང་གི་རེད། ད་དེ་དུས་གཏན་འཁེལ་བ་གནང་དགོས་རེད། ན་དེ་གཏན་འཁེལ་བ་གནང་བྱས་ཨོ་ན་དེ་མིང་གཞི་རེད་ད། བུ་ལ་རང་གིས་ངས་ག་འོ་ན་ང་གནང་ཟེར་དུས། སྐད་ཤུགས་གསལ་བ་དང་ཆེ་བ་དེ་ན་འདྲ་བོ་ཞིག་གོ་སོང་བ། ན་ད་ག་རང་རེད་ད། དེ་མིང་གཞི་རེད། ན་དེ་མིང་གཞི་རེད། མིང་གཞི་ན་གི་སྔོན་ལ་ག་རེ་འདུག་ཡི་གེ་ག་ག་དེ་ག་རེ་སྔོན་འཇུག་རེད། ག་རེ་བྱས་ནས་མིང་གཞི་ཡི་གེ་སྔོན་དུ་འགྲོ་བའི་ཡི་གེ་རེད། མིང་གཞི་ན་ཡི་རྗེས་ལ་ཡི་གེ་གཞན་འདུག་མི་འདུག་སྐད་ཆ་དྲིས་པའི་སྐབས་ལ་འདུག་འདུག་ཟེར་གི་ར། ག་རེ་འདུག་ང་། ང་དེ་ག་རེ་རྗེས་འཇུག་མིང་གཞི་རྗེས་སུ་འགྲོ་བའི་ཡི་གེ་ལ་རྗེས་འཇུག་འོ་འདུག་བྱས་ནས་ཨ་ནི་ངོ་སྤྲོད་གནང་ཡ་རེད། ད་ངས་དཔེ་མཚོན་ཙམ་རེད། ཨ་ནི་རྣམ་པ་ཚོ་ཡང་འདི་མུ་མཐུད་ནས་རེ་རེ་འདུག་བྱ་གི་གནང་དགོས་རེད། ད་འདི་གལ་ཆེ་ཤོས་རེད། གོ་བརྡ་སྤྲད་ཡ་འདི་ག་བ་ག་བ་སླེབས་ཀྱི་འདུག་མཚམས་ག་བ་སླེབས་ཀྱི་འདུག་འདི་གནང་ཡ་འདི་གནད་འགག་ཆེན་པོ་འདུག་ཞུ་ཡ་ཡིན། དེ་ནས་ད་སློབ་ཚན་འདི་ད་ལྟ་རང་རྐྱ་ཐོག་ལ། ད་མིང་གཞི་ལ་དབྱངས་དང་སྔོན་རྗེས་གཉིས་ལྡན་ཅིག་རེད་བ། སྒྲ་གདངས་མི་འགྱུར་བ་ཅིག་དབྱངས་དང་སྔོན་འཇུག་ཚང་མ་སྦྱར་བ་ཅིག་དབྱངས་སྒྲ་གདངས་མི་འགྱུར་བ་ཅིག་ཞུ་ཡིན། ད་འདིའི་ནང་ལོགས་ལ་ད་རང་སྔོན་ལ་ང་ཚོ་ཞུས་པའི་སྐབས་ལ་དཔེར་ན་བའོ་ཀ་ག་བཀག་ཡིན་ན་དེ་ལ་དབྱངས་ཅི་ཡང་ཡོད་མ་རེད། དབྱངས་མེད་པའི་ཐོག་འགྲོ་གི་ཡོད་རེད་བ། ད་དེ་རིང་ང་ཚོ་དབྱངས་ཅིག་སྦྱར་གི་ཡིན་ད་ཟེར་བ། དབྱངས་སྦྱར་བ་ཡིན་ན་ཨ་ནི་ཡང་སྒྲ་གི་གདངས་ག་འདྲ་ཞིག་བསྡད་ཀྱི་འདུག་ལྟ་ཡ་དེ་རེད། དཔེར་ན་བའོ་ཀ་ཞབས་ཀྱུ་ཀུ་ག་བཀུག་བའོ་ཀ་ན་རོ་ཀོ་ག་བཀོག་དའོ་ཀ་ན་རོ་ཀོ་ན་བཀོན། དའོ་ཀ་ན་རོ་ཀོ་ར་བཀོར། ད་ངས་མར་ནས་སྦྱར་ཀློག་ཅིག་ཞུས་པ་ཡིན་ན་ར། གའོ་ཅ་ཞབས་ཀྱུ་ཅུ་ང་བཅུང་། གའོ་ཙ་ཞབས་ཀྱུ་ཙུ་ག་བཙུགས། འའོ་ཁ་ན་རོ་ཁོ་ར་འཁོར། མ་གི་གཤམ་དེ་ལ་མའོ་ཆ་གི་གུ་ཆི་ན་མཆིན། གའོ་ཞ་ཞུ་ང་གཞུང་། གའོ་ས་ཞབས་ཀྱུ་སུ་མ་གསུམ། འདི་གི་ཚང་མ་ག་རེ་སྒྲ་གདངས་འགྱུར་གྱི་ཡོད་མ་རེད། སྒྲ་གདངས་མི་འགྱུར་མཁན་ད་ལྟ་ཁག་གཉིས་བྱུང་སོང་བ། གཅིག་དེ་ནང་ལ་དབྱངས་ཡོད་མ་རེད། སྒྲ་གདངས་མི་འགྱུར་སྔོན་འཇུག་ཡོད་པ་གང་ཞིག་ལ་མིང་གཞི་ཡོད་རེད། སྔོན་འཇུག་ཡོད་རེད། ཨ་ནི་ད་ཡང་འཇུག་ཡོད་ཆོག་གི་རེད། རྗེས་འཇུག་ཡོད་པ་རེད། ཡོད་རེད་དེ། ཡིན་ན་ཡང་སྒྲ་གདངས་འགྱུར་གྱི་ཡོད་མ་རེད། སྒྲ་གདངས་མི་འགྱུར་མཁན་དེ་འགྲོ་བ་རེད། དེ་ནང་ལོགས་སྒྲ་གདངས་མི་འགྱུར་དེ་འགྲོ་ཚར་ཡིན་པ་སོང་ཙང་ད་ད་རེས་དབྱངས་ཞུགས་ནས་རེད་བ། དབྱངས་ཞུགས་ནས་ཡང་སྒྲ་མི་འགྱུར་བ་དེ་སྟོན་དགོས་རེད། བྱས་ཙང་ད་བང་རིམ་དེ་ཏག་ཏག་འགྲོ་ཐུབ་པ་ཡིན་ན་སྤུ་གུ་ལ་ཡང་དཀའ་ངལ་སྐད་འཕྲད་ཀྱི་མ་རེད་ཞུ་ཡ་ཡིན། ད་ད་ལྟ་འདི་ནང་ལོགས་ལ་དཔེར་ན་དའོ་ཀ་ན་རོ་ཀོ་ན་བཀོན། བྲིས་རེད་བ། དའོ་ཀ་ན་རོ་ཀོ་ན་བཀོན། ད་དའོ་ཀ་ན་རོ་ཀོ་ན་བཀོན་འདི་ནང་ལོགས་ལ་ཚང་མ་ལྗགས་ཀློག་གནང་ཚར་རེད། ད་འདི་ན་མིང་ཚིག་ག་ལ་གང་འཚམ་ཞིག་འདུག་ག་འདི་ག་ལྗགས་ཀློག་གནང་། དེ་ལ་སྦྱོང་བརྡར་ཡག་པོ་ཞིག་གནང་། གལ་ཆེ་ཤོས་དེ་སྦྱོར་ཀློག་སྒྲ་དག་པོ་གསལ་པོ་ལ། ཀློག་ལ་དག་པོ་གསལ་པོ་སྙན་པོ་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་དེ་ཡག་པོ་ཞིག་ལྗགས་ཀློག་གནང་། དེ་དུས་སྐབས་ལ་ངས་ད་ལྟ་ཡང་དྲན་ཐོག་ལ་ཞུས་པ་ཡིན་ན་དེ་ལ་ང་ཚོས་བྲེལ་བ་ཚ་པོ་གནང་རྒྱུ་མི་འདུག་བྲེལ་བ་མ་གནང་བ་བྱས་རེད་བ། དེ་གང་མ་ལྗགས་ཀློག་གནང་དང་ག་ཚོད་སྤུས་དག་པོ་བྱས་ནས་མཐར་ཕྱིན་པ་བྱས་ནས་སྦྱོར་ཀློག་གནང་ཐུབ་པ་ཡིན་ན་དེའི་ཚོད་ཀྱི་སློབ་རྗེས་མ་ཡོང་རྒྱུའི་སློབ་ཚན་འདི་ག་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། ཏག་ཏག་དཀའ་ངལ་འཕྲད་ཀྱི་མ་རེད། ད་ལྟའི་ཆ་ལ་ང་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་ཡ་དང་ཚར་ཡ་གི་རྩིས་བརྒྱབ་ནས་འགྲོ་བ་ཡིན་ན་མ་འོངས་པ་ལ་ཡང་སྤུ་གུ་འདི་ག་འདི་ཨ་ནི་བའི་སྐད་མཚམས་དེ་ཏག་ཏག་ལྗགས་ཀློག་གནང་མ་ཐུབ་པ་དང་ཡང་ན་ཡི་གེ་ངོ་མ་འཛིན་པ་ཐོག་པ་དེ་འདྲས་ཀྱི་ད་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་རེད། བྱས་ཙང་ད་དེ་ག་དེ་ཚང་མ་ད་ཡག་པོ་བྱུང་ཤག་ཤག་གི་རེད་བ། ཡོད་ཤག་ཤག་གི་དབང་དུ་བཏང་བྱས་ནས་ངས་ཞུ་གི་ཡོད་རེད། དེ་དུས་དཔེར་ན་དའོ་ཀ་ན་རོ་ཀོ་ན་བཀོན། ལབ་དུས་དའོ་ཀ་ན་རོ་ཀོ་ན་བཀོན། ད་འདི་ན་སློབ་ཁྲིད་སྦྱོང་བརྡར་ཚང་མ་ཚར་བའི་རྗེས་ཀྱི་ད་གནས་ཚུལ་འདི་འགྲོ་གི་ཡོད་རེད། ད་བཀོན་ལབ་དུས་ག་ནས་ད་དའོ་ཀ་ན་རོ་ཀོ་ན་བཀོན། དའོ་ཀ་ན་རོ་ཀོ་ན་བཀོན། བཀོན། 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 ད་ཁྱེད་རང་གིས་སྒྲ་གསལ་ཤོས་དེ་ག་རེ་གོ་གི་འདུག་གས། ད་འོག་ཀ་ན་རོ་ཀོ་ན་བཀོན། བཀོན། བཀོན། ཀོ། ཀོ་གོ་གི་འདུག་གསུངས་རེད། ད་ཀོ་གོ་གི་ཡོད་པ་སོང་ཙང་འོ་རེད་ད། ཀོ་རེད་ད་ཟེར་ར། མིང་གཞི་ཀ་རེད། དེ་ལ་དབྱངས་ཨོ་སྦྱར་བ་ཡིན་ན་ཀ་ན་རོ་ཀོ། ད་རེད། ཏག་ཏག་རེད། ད་ཀ་ན་རོ་ཀོ། ཀོའི་སྔོན་ལ། ཀོའི་སྔོན་ལ་ཡི་གེ་ག་རེ་འདུག་ད་འདུག་ད་དེ་ག་རེ་རེད། སྔོན་འཇུག་རེད། མིང་གཞི་སྔོན་དུ་འགྲོ་བའི་ཡི་གེ་ལ་སྔོན་འཇུག་ད་འོག་ཀ་ན་རོ་ཀོ་ན་བཀོན་ལབ་དུས་ཀོ་གི་རྗེས་ལ་ཡི་གེ་འདུག་མི་འདུག་འདུག་ག་རེ་འདུག་ན་འདུག་ན་དེ་ག་རེ་རེད། རྗེས་འཇུག་རེད། འོ་འདུག་ཟེར་ནས་འགྲེལ་བཤད་བྱས་ནས་ངོ་སྤྲོད་གནང་ཡ་ཅིག་ཡོད་རེད་པ། ད་འདི་གནད་འགག་ཆེན་པོ་འདུག་ཞེས་ཞུ་ཡ་ཡིན། འདུག་ཟེར། ད་འདིའི་རྗེས་ལ་ཡ། ད་སྒྲ་གདངས་བསྒྱུར་བ་འདི་རེད། མིང་གཞི་ལ་དབྱངས་ཡོད་རེད། སྔོན་འཇུག་ཡོད་རེད། རྗེས་འཇུག་ཡོད་རེད། ཡིན་ན་ཡང་སྒྲ་གི་གདངས་འདི་འགྱུར་གྱི་ཡོད་རེད། ད་ལྟའི་འདི་ལ་ཡ་སྒྲ་གི་གདངས་འདི་དབྱངས་ཞུགས་པའི་རྗེས་ལ་སྒྲ་གདངས་འགྱུར་སྟངས་འདི་རེད། དབྱངས་མ་སྦྱར་བའི་སྔོན་གྱི་སྒྲ་གདངས་འགྱུར་སྟངས་འདི་ང་ཚོ་སྔོན་ལ་འགྲོ་ཚར་ཡིན་པ། ད་འདི་ཡིན་དུས་ད་ལྟའི་འདི་ནང་ལ་མ་འོག་ག་ཞབས་ཀྱུ་མགུ་ལ་མགུལ། འ་འོག་ག་ཞབས་ཀྱུ་འགུ་ལ་འགུལ། འ་འོག་ག་འགྲེང་བུ་འགེ་ང་ས་འགེངས། མ་འོག་ག་ན་རོ་མགོ། འ་འོག་ག་ན་རོ་འགོ་མ་འགོམ། འ་འོག་ག་ན་རོ་འགོ་ག་འགོག་འ་འོག་ཇ་གི་གུ་ཇི་ག་ས་འཇིག་འ་འོག་ཇ་ན་རོ་འཇོ་ག་འཇོག་འ་འོག་ད་འགྲེང་བུ་དེ་ག་ས་འདེག་འ་འོག་ད་འགྲེང་བུ་དེ་མ་ས་འདེམ། འོ་ད་དེ་འདྲས་མ་ལྗགས་ཀློག་གནང་ཡ་རེད། འདི་ལྗགས་ཀློག་གནང་ཚར་བའི་རྗེས་ལ་ཆ་ཚང་ཚར་སོང་ན་ཡང་དེ་ལ་ཡ་སྦྱོང་བརྡར་ཞིག་གནང་རེད་བ། སྦྱོང་བརྡར་གནང་། འདི་ནང་ལ་ད་རྒན་པ་འདི་ཕྱག་རོགས་གནང་མཁན་པཱ་ལགས་ཞུས་ནས་ཨ་མ་ལགས་ཞུས་ནས་ཅོ་ཅོ་ཨ་ཅག་སུ་ཞུས་ནས་རེད་བ། ཕྱག་རོགས་གནང་བྱས་ནས་རེད་བ། དེ་དུས་སྦྱོང་བརྡར་གནང་ནས་མ་འོག་ག་ཞབས་ཀྱུ་མགུ་ལ་མགུལ་ག་བ་འདུག་སྟོན་གནང་དང་རེད་བ། འ་འོག་ག་འགྲེང་བུ་འགེ་ང་ས་འགེངས་ག་བ་འདུག་ད་འོག་བ་འགྲེང་བུ་བེ་ན་བེན་ག་བ་འདུག་མ་འོག་ཛ་འགྲེང་བུ་ཛེ་ས་མཛེ་ག་བ་འདུག་ག་འོག་ཡ་གི་གུ་ཡི་ག་བ་འདུག་འོ་དེ་འདི་ནས་མ་འོག་ཉ་འགྲེང་བུ་མཉེ་ས་མཉེ་ག་བ་འདུག་འོ་དེ་འདི་ནས་གསུངས་ཤིང་སྦྱོང་བརྡར་མང་ཙམ་གནང་རེད་བ། ད་ད་ལྟ་སྒྲ་གི་གདངས་འགྱུར་གྱི་ཡོད་པ་སོང་ཙང་དེ་ལས་སྦྱོང་བརྡར་མང་ཙམ་འགྲོ་གི་རེད། ད་འདི་གའི་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་འདི་ག་རེ་ཡི་གེ་འདི་ལྗགས་ཀློག་གནང་དང་། ཡི་གེ་འདི་ལྗགས་ཀློག་གནང་དང་རེད་བ། མིང་ཚིག་འདི་ལྗགས་ཀློག་གནང་དང་། མིང་ཚིག་འདི་ག་རེ་འདི་ག་རེ་ལྗགས་ཀློག་གནང་དང་གསུངས་དང་། ད་ལྗགས་ཀློག་གནང་ཡོང་གི་རེད། གལ་སྲིད་ལྗགས་ཀློག་གནང་ཐུབ་ཀྱི་མི་འདུག་ན་ཁ་སང་ནས་ཞུས་པ་ནང་བཞིན་ཏིས་ཏིས་པའི་ཕྱག་རོགས་གནང་བྱས་ནས་ངེས་པ་བྱེད། རྗེས་མ་ཡང་སང་ཉིན་དང་སློབ་ཚན་གསར་པ་མ་ཁྲིད་པའི་སྔོན་ལ་ཡང་འདི་སྔོན་ལ་ཡང་སྦྱོང་བརྡར་ཏིས་ཏིས་གནང་། འོ་འདུག་སེ་གནང་ཡ་འདི་གལ་ཆེན་པོ་འདུག་ཞུ་ཡ་ཡིན། ད་འདི་ནང་ལོགས་ལ་ངས་གཅིག་ད་ཞུས་པ་ནས་ད་ལྟ་འདིའི་ནང་ལ་ད་སྒྲ་གི་གདངས་བསྒྱུར་བ་དེ་འདུག་ད་ལྟ་སྔོན་ལ་ངས་མ་བསྒྱུར་བ་དེ་འདུག་སེ་བཏང་སོང་ང་། ད་ད་ལྟ་བསྒྱུར་བ་དེ་དཔེར་ན་ད་འོག་ང་། ད་འོག་ང་ཞབས་ཀྱུ་ངུ། ད་འོག་ང་། ད་འོག་ང་རེད་བ། སྔོན་འཇུག་མེད་པ་ཡིན་ན་ང་རེད་བ། ང་ཞབས་ཀྱུ་ངུ་ལ་ངུལ་ཆགས་ཀྱི་རེད་བ། རེད་བ། སྔོན་འཇུག་ད་ཡོད་པ་སོང་ཙང་ཨ་ནི་ང་གི་སྒྲ་དེ་བསྒྱུར་བྱས་ནས་ད་འོག་ང་ཆགས་རེད་བ། ད་འོག་ང་ཞབས་ཀྱུ་ངུ་ལ་ངུལ། ད་འོག་ང་ཞབས་ཀྱུ་ངུ་ལ་ངུལ། འོ་འདུག་ཆགས་སོང་ང་། ད་ངུལ་འདི་ད་ནང་བཞིན་ཡང་ངུལ་འདི་སྦྱོར་ཀློག་སྐྱོན་གནང་བྱས་རེད་བ། དེ་ནང་ལོགས་ལ་ད་འོག་ང་ཞབས་ཀྱུ་ངུ་ལ་ངུལ་རེད་བ། ཡིག་འབྲུ་གསུམ་བྱས་གསུམ་ནང་ལ་དབྱངས་ཨུ་ཆགས་ཡོད་རེད། མིང་གཞི་ལ་དབྱངས་ཨུ་ཆགས་ནས་ད་འོག་ང་ཞབས་ཀྱུ་ངུ་ལ་ངུལ། ངུལ། ངུལ་ཟེར་དུས་སྒྲ་གདངས་གསལ་ཤོས་འདི་ག་རེ་གོ་གི་འདུག་ཡང་ན་དེ་གསལ་ཤོས་འདི་འདྲ་བོ་ག་རེ་གོ་གི་འདུག་གང་ཟེར་ན་འདྲ་བོ་ཉན་སྟངས་ཅིག་སྔོན་ལ་འགྲོ་ཚར་རེད་བ། འདི་གི་བྱས་ནས་ད་ད་ལྟ་དེ་གསུངས་ན་འགྲིག་གི་ཡོད་རེད། དེ་གསུངས་དུས་ད་ད་འོག་ང་ཞབས་ཀྱུ་ངུ་ལ་ངུལ་གསུངས་པ་ཡིན་ན་ལམ་སང་པཱ་ལགས་ངུ་གོ་གི་འདུག་གསུངས་མདོག་ཁ་པོ་རེད། རེད་བ། ངུ་གོ་གི་འདུག་ཨོ་ངུ་གོ་གི་འདུག་ལབ་དུས་ཨ་ནི་མིང་གཞི་ག་རེ། ཨོ་འདི་ང་འདི་རེད་ད། མིང་གཞི་ང་འདི་རེད། རེད་བ། ངུ་འདི་ད་ང་འདྲ་བོ་ཞིག་རེད་བ། ངུ་འདི་ང་འདྲ་བོ་གོ་གི་འདུག་བ། དེ་ཡིན་པ་སོང་ཙང་ཨ་ནི་མིང་གཞི་འདི་ང་རེད་ད་ཟེར་བ། མིང་གཞི་ང་རེད། དེ་ལ་དབྱངས་ཨུ་སྦྱར་ན་ང་ཞབས་ཀྱུ་ངུ། སྔོན་འཇུག་ད་ཡོད་ན་ད་འོག་ང་ཞབས་ཀྱུ་ངུ། རེད་བ། སྔོན་འཇུག་འདི་མིང་གཞི་ང་གི་སྔོན་ལ་ག་རེ་འདུག་ད། ད་དེ་ག་རེ་རེད། སྔོན་འཇུག་རེད་ཟེར་ནས་དེའི་མཚམས་སྦྱོར་ནང་ལོགས་ལ་ཏིས་ཏིས་ངོ་སྤྲོད་གནང་བསྡད་ཡ་ཞིག་རེད་བ། འོ་འདི་ད་གནད་འགག་ཆེན་པོ་འདུག་ཞུ་ཡ་ཡིན། དེ་ནས་ད་དེའི་མཚམས་འདི་ག་དེ་ཚར་བ་བྱས་ནས་རོབ་རོབ་ཞུས་ནས་ད་ང་ཡ་བཏགས་ལ་འགྲོ་ཡ་ཡིན། ཡ་བཏགས་ཀྱི་ཡི་གེ་འདི་ད་ཡ་བཏགས་ཅན་གྱི་མིང་ཚིག་འདི་ནང་ལ་བདུན་ཡོད་རེད། ད་བདུན་འདི་ཡང་རྣམ་པ་ཚོས་ད་ལྟ་ངས་འདི་རྣམ་པ་ཚོ་ལ་ཐུགས་ཕན་དུ་གསོས་ཀྱི་མ་རེད། ཡིན་ན་ཡང་ད་ངས་འདུག་སེ་བྲིས་བཞག་ཡོད། དེ་བྲིས་པ་འདི་ནང་ལོགས་ལ་གོ་རིམ་འདི་ག་ཟེར་ན་ད་ནི་མར་སྟོན་པའི་སྒང་ལ་འདི་གསལ་པོ་ཞེ་པོ་ཅིག་འདི་རྣམ་པ་ཚོས་གཟིགས་ཐུབ་ཨ་ཡོད་ན་བསམ་བསམ་ཞིག་མཐོང་གི། འདི་གི་ཆ་ནས་ཞུ་ཡོད། བྱས་ཙང་གོ་རིམ་འདི། གོ་རིམ་ངེས་མེད་འདི་ལབ་ན་འགྲོ་བ། མིང་གཞི་ལ་དཀའ་ངལ་གང་ཡོད་མ་རེད། མིང་གཞི་ཆ་ཚང་མཁྱེན་གྱི་ཡོད་རེད། མིང་གཞི་མཁྱེན་གྱི་ཡོད་རེད། གསལ་བྱེད་30ཐམ་པ་མཁྱེན་གྱི་ཡོད་རེད་བ། ད་ད་རེས་ག་རེ་ཡོད་ཟེར་ན་ཨ་ནི་དཔེར་ན། ད་ངས་ད་ལྟ་གོ་རིམ་ངེས་མེད་དུ་འགྲོ་གི་ཡིན། ད་འདི་བྱས་པ་ཡིན་ན་དཔེར་ན་པ་ཡིན་ན་པ་ལ་ཡ་བཏགས། པ་ལ་ཡ་བཏགས་བཏགས་ན་པ་ཡ་བཏགས་པྱ་རེད་བ། བ་ལ་ཡ་བཏགས་བཏགས་ན་བ་ཡ་བཏགས་བྱ། ཀ་ལ་ཡ་བཏགས་བཏགས་ན་ཀ་ཡ་བཏགས་ཀྱ། ཁ་ལ་ཡ་བཏགས་བཏགས་ན་ཁ་ཡ་བཏགས་ཁྱ། མ་ལ་ཡ་བཏགས་བཏགས་ན་མ་ཡ་བཏགས་མྱ། ག་ལ་ཡ་བཏགས་བཏགས་ན་ག་ཡ་བཏགས་གྱ། ཕ་ལ་ཡ་བཏགས་བཏགས་ན་ཕ་ཡ་བཏགས་ཕྱ། འོ་དེ་འདྲ་བྱས་ནས་ཚར་ཁ་ཤས་ཤིག་འདུག་སེ་སྦྱར་བ་ན། དེའི་རྗེས་ལ་ཡ། ད་ལྟ་ནི་ངས་སྔོན་ལ་ཡ་ཞུ་དགོས་ཡ་དེ་ག་དེ་ད་མིང་གཞི་རྐྱང་པ་དེ་ག་དེ་ཚར་བ་རེད། གོ་རིམ་དེ་ག་དེ་ངེས་པར་དུ་ངེས་པ་དགོས་ཀྱི་རེད། ད་ལྟ་ང་ཚོ་ཀ་ཡ་བཏགས་ཀྱ་ཁ་ཡ་བཏགས་ཁྱ་སྔོན་ལ་གོ་རིམ་ངེས་མེད་ཀྱི་ཐོག་ནས་ཕྲུ་གུ་ལ་ཡ་ངོ་སྤྲོད་གནང་། ངོ་འདི་གནང་ཚར་བའི་རྗེས་ལ་ཨ་ནི་གཞི་ནས་གོ་རིམ་སྒྲིག་བྱས་ནས་ཀ་ཡ་བཏགས་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། སྒྲ་གི་གདངས་འདི་སྟོན་པའི་སྐབས་ལ་ཡང་རྣམ་པ་ཚོ་ཐུགས་ལ་ཏོག་ཙམ་ངེས་དགོས་ཡ་ཞིག་ཡོད་རེད། དང་པོ་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ་གསུམ་འདི། སྒྲ་གི་གདངས་འདི་ག་ནས་ཡོང་གི་ཡོད་རེད་ལབ་ན། ང་རོའི་རྩ་བ་འདྲ་པོ་ཅིག་ཆ་བཞག་པ་འདི་ཡ་རེད། ཡ་ཡིན་པ་སོང་ཙང་ཀ་ཡ་བཏགས་ཡ་བཏགས་ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། འདི་སྒྲ་འདི་འདོན་པ་དགོས་རེད། དེའི་རྗེས་ལ་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ་གསུམ་འདི་ང་ཚོ་གསལ་བྱེད་30འི་ནང་ལ་ཅ་ཆ་ཇ་ཉ་ཟེར་བ། ཅ་ཆ་ཇ་ཉ། འོ་འདི་སྒྲ་འདི་གཅིག་པ་གཅིག་རྐྱང་རེད། སྒྲ་གི་འདོན་ཡག་གི་ད་ང་རོའི་རྩ་བ་ཞིག་ཡོད་རེད་པ། འོ་འདི་རེད། ཨ་ནི་ཡ་བཏགས་འདི་ལ་ཡ་ད་བདུན་ཡོད་རེད། དེ་ཚོ་གོ་རིམ་འདི་ཚོ་བསྒྲིགས་བཞག་པ་འདི་ནང་ལོགས་ལ་ད་དུང་ཕར་བསྒྲིགས། ཨ་ནི་ཕྲུ་གུ་ལ་ཡ་ད་ལྟ་སྔོན་ལ་ཡ་གོ་རིམ་ངེས་མེད་དེ་འདི་ནང་གཅིག་འགྲོ་ཚར་རེད་པ། འདི་ནང་ལོགས་ལ་ད་ཡ་བཏགས་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ག་ཚོད་འདུག་པཱ་ལགས་བདུན་འདུག་ཡ་བཏགས་དེ་བདུན་ཡོད་རེད་ད། ང་ཚོའི་གསལ་བྱེད་30་ཐམ་པ་འདུག་པ། རྗེས་འཇུག་10་འདུག་པ། ཡང་འཇུག་གཉིས་འདུག་པ། སྔོན་འཇུག་ལྔ་འདུག་པ། ཡ་བཏགས་ག་ཚོད་འདུག་ཡ་བཏགས་བདུན་ཡོད་རེད་ད། འོ་དེ་ངོ་སྤྲོད་གནང་ཡ་འདི་གནད་འགག་འདུག་ཞུ་ཡ་ཡིན། འདི་ནང་གི་སྒྲ་འདོན་སྟངས་དེ་ང་རོའི་རྩ་བ་དེ་གི་འདི་གནད་འགག་འདུག་དེ་ནས་ད་ངས་མར་ཞུ་ཡ་དེ་མིང་ཚིག་འདི་གི་འགྲོ་སྟངས་དེ་མར་ཅིག་ཞུ་གི་ཡིན། དཔེ་མཚོན་འདི་གི་ཅིག་ཨ་ནི་དཔེ་མཚོན་འདི་ད་འདི་ནས་བར་དུ་ད་ལས་སླ་པོ་ཆགས་ཚར་བ་རེད། ད་ལྟ་མིང་རྐྱང་པའི་ཡི་གེ་རྐྱང་འདོགས་བརྩེགས་གསུམ་ཟེར་ལབ་རེད་པ། རྐྱང་པའི་ཡི་གེ་འདི་ལ་གསལ་བྱེད་30་ཐམ་པ་བྱས། དེ་ལ་ཡ་ཨ་ནི་དབྱངས་བཞི་བྱ་ཡ། དེ་ལ་སྔོན་འཇུག་བྱ་ཡ། དེ་ལ་རྗེས་འཇུག་བྱ་ཡ། དེ་ལ་ཡང་འཇུག་བྱ་ཡ། ཚང་མ་རིམ་པ་གཅིག་ཆ་ཚང་འགྲོ་ཚར་བ་རེད། ད་ང་ཚོ་འདོགས་ཅན་ལ་སླེབས་ཀྱི་རེད། འདོགས་ཅན་དེ་ས་འདོགས་ཅན་ནས་མར་འགྲོ་བའི་སྐབས་ལ་ད་དེ་ལས་སླ་པོ་ཞེ་པོ་རེད། ག་ཟེར་ན་མིང་གཞི་ངོས་འཛིན་ཐུབ་ཀྱི་ཡོད་རེད། ག་རེ་སླེབས་ཀྱི་རེད་ཟེར་ལབ་ན། འདི་ལ་ཡ་བཏགས་ཡིན་ན་ཡ་བཏགས་བཏགས་ཡ་གཅིག་པུ་ངོ་སྤྲོད་བྱེད་ཡ་རེད། ཡང་དབྱངས་འདི་ཡང་ངོ་སྤྲོད་དམིགས་བསལ་བྱེད་དགོས་ཀྱི་ཡོད་མ་རེད། འབྲི་སྟངས་འདི་མ་གཏོགས་ཡང་ནི་ཞབས་ཀྱུ་ཅིག་བྱ་ཡ་གཅིག་པུ་རེད་པ། དེ་ལ་ཡ་ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། དེ་འདྲ་ཞིག་འགྲོ་ཡ་རེད་པ། དེ་ཡིན་པ་སོང་ཙང་མར་ངོ་སྤྲོད་བྱས་དུས་ཙམ་ང་ཚོ་ལ་དཀའ་ངལ་དེ་ཙམ་གྱི་ཡོད་མ་རེད། དེ་བཞིན་དུ་འདོགས་ཅན་གྱི་ཡི་གེ་ཚང་མ་རེད། མགོ་ཅན་གྱི་ཡི་གེ་ཚང་མ་རེད། ད་གལ་ཆེ་ཤོས་དེ་སྔོན་ལ་ཡ་བྱ་ཡ་གི་ད་སྔོན་འཇུག་ཐོབ་ཀྱི་རེད་མ་རེད། རྗེས་འཇུག་ཐོབ་ཀྱི་རེད་མ་རེད། ཡང་འཇུག་རེད་ཐོབ་ཀྱི་རེད་མ་རེད་གསུང་ཡ་དང་། སྔོན་འཇུག་རྗེས་འཇུག་ཡོད་ན་སྒྲ་གདངས་ག་འདྲ་ཀློག་དགོས་རེད་ཟེར། ད་དེ་ངས་དཔེ་གལ་ཆེན་པོ་རེད། འདི་ག་དེ་རིམ་པ་འདི་ཚར་སོང་ན་རེད་པ། རྐྱང་པའི་ཡི་གེ་འདི་ག་ལ་ཡ་ཨ་ནི་སྔོན་འཇུག་བྱ་སྟངས་དང་རྗེས་འཇུག་དང་ཡང་འཇུག་དང་དབྱངས་འདི་ག་དེ་རིམ་པ་ཆ་ཚང་ཚར་སོང་ན། དེ་ནས་མར་འགྲོ་ཡ་འདི་ད་ད་ག་རེད། ཁོ་རང་ལ་ཡ་རྐྱང་དེ་ལ་ཡོད་རེད། དབྱངས་སླེབས་ཀྱི་རེད། སྔོན་འཇུག་སླེབས་ཀྱི་རེད། རྗེས་འཇུག་སླེབས་ཀྱི་རེད། ཡང་འཇུག་སླེབས་ཀྱི་རེད། དེ་དང་སྦྲགས་ནས་ཨ་ནི་མཉམ་པོ་ལ་ཡ་སྒྲ་རྒྱུག་གི་རྒྱུག་གི་ཀློག་བཞག་ཡ་རེད། དེ་ལ་དཀའ་ངལ་ཞེ་དྲག་གང་ཡང་ཡོད་མ་རེད་ཞུ་ཡ་ཡིན། བྱས་ཙང་ད་ང་འདི་ནས་ཕལ་ཆེར་ཏོག་ཙམ་མགྱོགས་བཏང་ན་ཡང་འགྲིག་གི་རེད་བསམ་བསམ་འདུག་བྱས་ཙང་ད་ང་ད་མིང་ཚིག་འདི་ཞུས་ན་བའོ། ད་ང་འདི་རེད་པ། ཞ་བ་ཟ་ཞབས། བའོ་ཀ་ཡ་བཏགས་ཀྱ་ག་ཀྱག་འའོ་ཁ་ཡ་བཏགས་ཁྱ་ག་ས་ཁྱག་བ་ག་བག་ཁྱག་བག་ཁ་ཡ་བཏགས་ཁྱ་གི་གུ་ཁྱི། འའོ་ག་ཡ་བཏགས་གྱ་གི་གུ་གྱི་ག་འགྱིག་མའོ་ད་འ་མདའ་འགྱིག་མདའ། ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ་ཕྱེད་ཀ་ཕ་ཡ་བཏགས་ཕྱ་ག་ས་ཕྱག་མ་ཕྱག་མ། འོ་དེ་འདྲ་ཞིག་ད་ང་མ་འདི་སྦྱོར་ཀློག་ཞུ་གི་མེད། ག་ས་རྣམ་པ་ཚོའི་ལམ་སང་འདི་མ་མཁྱེན་པ་གང་ཡང་ཡོད་མ་རེད་པ། འོ་དེ་གའི་དེ་ཕར་སྦྱོར་ཀློག་གནང་རེད་པ། ད་སྦྱོར་ཀློག་གནང་ཚར་བའི་རྗེས་ལ། ཡང་འདི་ལ་སྦྱོང་བརྡར་གནང་བྱས་རེད་པ། ཕྲུ་གུ་དང་མཉམ་པོ་ལ་ཡང་སྦྱོར་ཀློག་གནང་། ད་ཕལ་ཆེར་ཕལ་ཆེར་འདི་ངས་འདུག་བསམ་བློ་བཏང་བསྡད་པ་ན་ཚང་མ་ཀློག་ཐུབ་ཀྱི་རེད། ད་རེས་ག་རེ་ཡོད་རེད་ཟེར་ན། འདི་ནང་ལོགས་ལ། བའོ་ཀ་ཏག་ཏག་མཁྱེན་གྱི་ཡོད་རེད། རེད། བའོ་ཀ་ཁ་ག་མཁྱེན་གྱི། བའོ་ཀ་ཁ་ག་བྲིས་ན་བའོ་ཀ་ག་མཁྱེན་གྱི་ཡོད་རེད། ད་ད་རེས་ག་རེ་ཡོད་ཟེར་ན། དེ་ལ་ཡ་བཏགས་ཡོད་པ་དེ་མཁྱེན་གྱི་ཡོད་རེད། ཀ་ཡ་བཏགས་ཀྱ་ཡིན་པ་མཁྱེན་གྱི་ཡོད་རེད། བའོ་ཀ་ཡ་བཏགས་ཀྱ་ག་ཀྱག་གཅིག་པ་རེད། དེ་གི་སྔོན་ལ་ཞ་བ་ཟ་ཞབས་དེ་མཁྱེན་གྱི་ཡོད་རེད། རེད། མིང་གཞི་བྱ་ཡ་གཉིས་ལྡན་གྱི་སྐབས་ལ་འགྲོ་ཚར་རེད་འདི། བྱས་ཙང་ད་འདི་བྱ་ཡོང་པའི་སྐབས་ལ་འདི་ག་སྦྱོར་ཀློག་གནང་ཚར། དམིགས་བསལ་ག་རེ་ལྷག་གི་རེད་ཟེར་ན་ཡ་བཏགས་གཅིག་པུ་ཞིག་ཡོད་རེད། ཡ་བཏགས་ད་ལྟ་ང་ཚོས་ངོ་སྤྲོད་ཞུས་ཚར་བ་ཡིན་པ་སོང་ཙང་འདི་ལ་ཡ་སྦྱོར་ཀློག་གནང་ཡ་དམིགས་བསལ་གྱི་སྐུ་ངལ་ཡོད་མ་རེད་ཞུ་ཡ། ག་ཟེར་ན་འདིའི་ནང་ལ་ད་ཕལ་ཆེར་འདུག་གཟིགས་པ་ཡིན་ན་ཡང་ད་འདི་ཚིག་འདི་མཐོན་པོ་འདྲ་བོ་ཞིག་འདུག་མིང་ཚིག་སྦྱོར་ཀློག་གནང་ཐུབ་ཨ་ཡོད་མི་ཡོད། དགོངས་སྲིད་ཀྱི་རེད་བ། ཡིན་ན་ཡང་འདི་ནང་ལ་སྐུ་ངལ་དམིགས་བསལ་འཕྲད་ཀྱི་མ་རེད་ཟེར་ནས་གོ་རིམ་དེ་ཏག་ཏག་ཕེབས་ཐུབ་པ་ཡིན་ན་དེ་ལ་དམིགས་བསལ་གྱི་དཀའ་ངལ་རྩ་བ་རང་ནས་འཕྲད་ཀྱི་མ་རེད་ཞུ་ཡ་ཡིན། ངོ་སྤྲོད་བྱས་ཏེ། དེ་ལ་ཡ་བཏགས་འདི་མ་གཏོགས་ཡོད་མ་རེད། ཡ་བཏགས་ངོ་སྤྲོད་བྱེད་ཚར་བ་རེད། གཞན་པ་ཚང་མ་ལྗགས་ཀློག་གནང་ཐུབ་ཀྱི་ཡོད་རེད། ཨ་ནི་ག་གི་དཀའ་ངལ་གང་ཡོད་མ་རེད་བ། བྱས་ཙང་འདི་རེད། དེ་ཡིན་དུས་ག་ནས་དེ་ལ་ཡ་ད་སློབ་ཁྲིད་སྦྱོང་བརྡར་རྒྱུགས་གནང་ང་འདི་གི་དེ་ཨ་ནི་ཏག་ཏག་ཞིག་གནང་པ་ཡིན་ན་ད་ག་རང་གི་འཐུས་ཀྱི་རེད་ཞུ་ཡ་ཡིན། ད་དེ་ནས་ང་ཤོག་གྲངས་ལྔ་པ་ལ་འགྲོ་ཡ་ཡིན། དེ་ལ་ད་ཡ་བཏགས་ཞབས་ཀྱུ་ཅན་གྱི་མིང་ཚིག་ཅིག་འགྲོ་ཡ་ཡིན། ད་རང་ངེད་ལ་ང་ཚོ་ངོ་སྤྲོད་བྱེད་པའི་སྐབས་ལ་ཡ་བཏགས་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་རེད། ད་ཡ་བཏགས་ཞབས་ཀྱུ་ཡོད་པའི་ཡི་གེ་ག་ཚོད་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་ཡང་ཡིག་འབྲུ་རེ་རེ་ལས་ཀྱི་ཡ་བཏགས་ཞབས་ཀྱུ་དྲུག་ཡོད་རེད་པ། དྲུག་ཡོད་དུས་ག་ནས་ཡང་ཡིག་འབྲུ་རེ་རེ་ནས་ངོ་སྤྲོད་བྱས། དེ་ཡང་གོ་རིམ་ངོ་མེད་དུ་གནང་བཞག་ན་ཡག་པོ་འདུག་བསམ་གྱི་འདུག་བ་ཡ་བཏགས་བྱ་ཞབས་ཀྱུ་བྱུ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ཟེར་ནས་འོ་དུ་ངོ་སྤྲོད་གནང་རེད་བ། དེ་ངོ་སྤྲོད་གནང་གྲུབ་པའི་རྗེས་ལ་ཨ་ནི་ངེས་པར་དུ་ཨ་མའི་ད་ལྟ་ཀྱང་འདི་མ་གོ་རིམ་ཞིག་བསྒྲིགས་རེད་བ། གོ་རིམ་བསྒྲིགས། ད་འདི་ག་གོ་རིམ་འདི་རྣམ་པ་དེ་གཟིགས་གནང་བ་ཡིན་ན་འདི་གསལ་པོ་ཡོད་རེད། ག་རེ་གསལ་པོ་རེད་ཟེར་ན། གསལ་བྱེད་སུམ་ཅུ་འདི་གོ་རིམ་ཏག་ཏག་ཕར་བསྒྲིགས་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་ཡ་བཏགས་ག་བ་ག་བ་ཐོབ་ཀྱི་འདུག་བས། ཐོབ་མཁན་ཚང་མ་བྲིས་ཡ་རེད། མ་ཐོབ་མཁན་ཚང་མ་གཡུག་བཞག་ཡ་རེད། ད་ག་ནང་བཞིན་གྱི་ཡ་བཏགས་ཞབས་ཀྱུ་ག་བ་ཐོབ་ཀྱི་འདུག་ཐོབ་མཁན་ལ་བྲིས་དགོས་ཀྱི་རེད། མ་ཐོབ་མཁན་ལ་བཞག་བཞག་ཡ་རེད། དེ་ག་བ་རེད་ཟེར་ན་ཡ་བཏགས་མདུན་དེ་ལ་ཡ་བཏགས་ཞབས་ཀྱུ་ག་བ་སྦྱར་དགོས་འདུག་བས། དུ་བཞག་པའི་སྐབས་ལ་ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། གཅིག་གཉིས་གསུམ་བཞི་ལྔ་དྲུག་རེད་བ། གྲངས་ཀ་སྐྱོན་ཅན་དེ་ག་ཚོད་འདུག་ཡ་བཏགས་ཞབས་ཀྱུ་ག་ཚོད་འདུག་དྲུག་འདུག་བ། སོང་དྲུག་དེ་ངེས་དགོས་ཀྱི་རེད། ད་ངས་ལས་གོ་རིམ་ངེས་མི་ངེས་ཐོག་ནས་ངོ་སྤྲོད་གནང་། དེ་རྗེས་ལ་ནི་གོ་རིམ་བསྒྲིགས། གོ་རིམ་བསྒྲིགས་པ་ལ་དཀའ་ངལ་ག་གེ་ཡོད་མ་རེད། འོ་འདི་གས་བྱས། ད་འདི་ནང་ལ་ངེས་དགོས་དེ་ག་ཟེར་ན་ཡ་བཏགས་ལ་ཡི་གེ་ག་ཚོད་འདུག་བདུན། རེད་བ། ཡ་བཏགས་ཞབས་ཀྱུ་ག་ཚོད་འདུག་དྲུག་སྔོན་འཇུག་ལ་ག་ཚོད་འདུག་ལྔ། ཡང་འཇུག་ལ་ག་ཚོད་འདུག་གཉིས། རྗེས་འཇུག་ལ་ག་ཚོད་འདུག་10། འདི་ག་ཚོད་གསལ་པོ་ཞིག་དགོས་རེད། གསལ་པོ་ཞིག་མཁྱེན་པ་བྱས། འདི་ནང་ལ་ག་རེ་ག་རེ་རེད་ལབ་པ་ཡིན་ན་ལམ་སང་ཏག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 ་སྐྱོར་ཐུབ་ཡ་ཅིག་སྒྲ་གསལ་པོ་བྱས་ནས་འགྲོ་ཡ། ད་ནི་ངས་སྔོན་ལ་ཡ་ད་ནི་ཡ་བཏགས་འདི་ཚོ་གི་ཅིག་ཞུས་ཡིན་པ། འོ་དེ་ཡང་ཐུགས་ལ་ངེས་པ་བྱས། ཡི་གེ་རྩ་བ་འདྲ་བ་ག་རེ་འདུག་འདི་ངེས་པ་བྱས་ནས་ཐོག་ནས་ཡང་ངོ་སྤྲོད། ད་དང་པོ་དེ་གལ་ཆེན་པོ་རེད། དང་པོ་དེ་གལ་ཆེན་པོ་རེད། ངོ་སྤྲོད་ཡག་པོ་ཞིག་གནང་ཚུགས་སོང་ན་དེ་རྗེས་ལ་ཡ་དཀའ་ངལ་དམིགས་བསལ་གྱི་འགྲིག་མ་རེད་ཞུ་ཡ་ཡིན། འོ་འདུག་འདུག་བྱས། ད་དེ་ནས་ཡ་བཏགས་ཞབས་ཀྱུ་དེ་ལ་དྲུག་བྱས། དེ་གི་མིང་ཚིག་ཅིག་མར་ཀློག་ཡ་ཡིན། འདི་མར་བྲིས་བཞག་པ་དེ་ད་ང་ཚོ་ཤོག་ལྷེ་མར་བཏོན་པ་འདི་དཔེ་མཚོན་དེ་ཚོ་ཡོད་པ་དེ་གི་དེ་སྤུ་གུ་ལ་ཡ་གོ་རིམ་དེ་གི་ཏག་ཏག་བྱས་ནས་ཡག་པོ་བྱས་ནས་ལྗགས་ཀློག་གནང་བཅུག་ཡ་དེ་གནད་ཆེན་པོ་འདུག་བ། དེ་བྱུང་བ་ནས་ཏག་ཏག་ཅིག་མཁྱེན་འགྲོ་གི་རེད། ད་དེ་ནས་ངས་གཅིག་གཉིས་ཅིག་མར་ལྗགས་ཀློག་ཞུས་ན། ཞ་བ་ས་ཞབས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ར་ཞབས་ཀྱུ་རུ། ར། སྐྱུ་རུ་ར། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ང་ཁྱུང་། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ། པ། ཕྱུ་པ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། ར་ཞབས་ཀྱུ་རུ། བྱུ་རུ། བ་ཡ་བཏགས་བྱ་ཞབས་ཀྱུ་བྱུ། ག་བྱུག་པ་གི་གུ་པི་ར་པིར། བྱུག་པིར། ད་འོག་ཝ་ཡ་བཏགས་ཝྱ་ཞབས་ཀྱུ་ཝྱུ། ག་དབྱུག་པ། དབྱུག་པ། འ་འོག་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ད་འཁྱུད་པ། འཁྱུད་པ། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ར་འགྱུར་བ། འགྱུར་བ། འ་འོག་ག་ཡ་བཏགས་གྱ་ཞབས་ཀྱུ་གྱུ། ར་འགྱུར། མ་འགྲེང་བུ་མེ་ད་མེད། འགྱུར་མེད། འོ་འདུག་སེ་མར་ལྗགས་ཀློག་གནང་ཡ་རེད། ད་འདི་ད་ལྟ་ག་རེ་ཟེར་ན་ང་ཚོས་ཡ་བཏགས་དང་ཡ་བཏགས་ཞབས་ཀྱུ་སྔོན་ལ་ང་ཚོ་དབྱངས་འགྲོ་ཚར་རེད་བ། དབྱངས་འགྲོ་ཚར་བའི་འདི་ནང་ལོགས་ལ་སྒྲ་འགྱུར་མཁན་ག་རེ་འདུག་མ་འགྱུར་བའི་ག་རེ་འདུག་འདི་ག་ཚང་མ་ང་ཚོ་ངོ་སྤྲོད་བྱས་ཚར་རེད་བ། དེ་བྱས་ཚར་བའི་སོང་ཙང་འདི་ནང་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་ཡོད་ན་ད་འོག་ཝ་སེ་ཀློག་ཡོང་གི་རེད། ཨ་ནི་ཡ་བཏགས་ཆགས་ན་ད་འོག་ཝ་ཡ་བཏགས་ཡ་སེ་ཀློག་ཡོང་གི་རེད། ང་ཚོ་གཤམ་ལ་ཡོང་ཡ་གི་ར་བཏགས་ཆགས་ན་ཡང་ར་བཏགས་སྒྲ་ག་རེ་འདྲ་སེ་སྟོན་དགོས་རེད་ཟེར་དེ་ཡང་གཞི་ནས་སློབ་ཚན་རྗེས་མའི་ནང་ལ་ཡོང་ཡ་རེད་བ། བྱས་ཙང་འདི་ཡིན་དུས་ད་ལྟ་འདི་ལ་དམིགས་བསལ་གྱི་སྐུ་ངལ་ཡོད་མ་རེད་ཞུ་ཡ་ཡིན། དེ་ནི་ཨ་ནི་ངོ་སྤྲོད་གནང་ཡ་འདི་གི་དེ་ཡང་སྔོན་ལ་སློབ་ཁྲིད་ཞིག་གནང་། དེ་ནི་སྦྱོང་བརྡར་ཡག་པོ་ཞིག་གནང་། ཚང་མ་བྲེལ་བ་མ་གནང་བྱས་ལྗགས་ཀློག་ཡག་པོ་ཞིག་གནང་བཅུག་རེད་བ། སྤུ་གུ་ཏོག་ཙམ་ཉོབ་ཡོང་གི་འདུག་ན་ཡང་ཏོག་ཙམ་ངལ་གསོ་གནང་། ཡང་འདི་རྗེས་ལ་ཡ་ད་ག་རང་ནས་ཕེབས། འོ་འདུག་བྱས་ནས་གནང་གི་ཡིན་ན་ད་གོ་རིམ་འདི་ངེས་ཅན་དུ་འགྲོ་དགོས་ཡ་འདི་གནད་འགག་འདུག་ཞུ་ཡ་ཡིན། འོ་འདུག་བྱས་ད་འདི་རིམ་པ་གསུམ་ནང་ལོགས་ལ་སྦྱོང་བརྡར་ཚོ་གནང་ཚར་བའི་རྗེས་ལ་ཡང་གཅིག་པ་གཅིག་རྐྱང་རེད། རྒྱུགས་ལེན། རྒྱུགས་ལེན་ག་རེ་རེད་ཟེར་བ། རྒྱུགས་ལེན་གྱི་རྩ་བ་དེ་ག་རེ་བྱས་ནས་ཤེས་ཀྱི་འདུག་གི་མི་འདུག་ལྟ་ཡ་རེད་དེ། ཤེས་ཀྱི་འདུག་གི་མི་འདུག་ལྟ་དགོས་རེད། ཏག་ཏག་ཤེས་ཀྱི་འདུག་ན་ཨ་ནི་འགྲིག་པར་སློབ་ཚན་རྗེས་མ་ལ་ཕེབས་ཆོག་གི་རེད། ཏག་ཏག་མཁྱེན་གྱི་མི་འདུག་ན་གསུང་ཐུབ་ཀྱི་མི་འདུག་ན་ཨུ་ཨུ་ཨུ་ཟེར་མང་པོ་གསུང་བསྡད་ཀྱི་འདུག་ན་ཨ་ནི་གཞི་ནས་ཡང་བསྐྱར་འགྲོ་དགོས་ཀྱི་ཡོད་རེད། དེ་ནང་ལ་ཡང་བསྐྱར་སློབ་ཚན་འདི་ཁྲིད་བྱས་ནས་ཡང་བསྐྱར་འགྲོ་དགོས་རེད། མཉམ་པོ་ལ་འགྲོ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འདུག་བྱས། ད་དེ་ནས་ངས་སློབ་ཚན་འདི་ཤོག་གྲངས་དྲུག་པ་ལ་མར་འགྲོ་ནས་ད་ར་བཏགས་ལ་མར་འགྲོ་ཡ་ཡིན། ད་ར་བཏགས་འདི་ནང་ལ་འགྲོ་བའི་སྐབས་ལ་ར་བཏགས་འདི་དུས་རྒྱུན་དང་གཅིག་པ་བྱས་རེད་བ། གོ་རིམ་ངེས་མེད་དུ་ཁྲིད་གནང་རེད་ལ། གོ་རིམ་ངེས་མེད་ཁྲིད་པའི་སྐབས་ལ་དཔེར་ན་འདི་ཡིན་ན་ཏ་ར་བཏགས་ཏྲ། ཀ་ར་བཏགས་ཀྲ། པ་ར་བཏགས་པྲ། ཁ་ར་བཏགས་ཁྲ། ཐ་ར་བཏགས་ཐྲ། བ་ར་བཏགས་བྲ། ཐུབ་པ། ག་ར་བཏགས་གྲ། བ་ར་བཏགས་བྲ། ད་ར་བཏགས་དྲ། ཧ་ར་བཏགས་ཧྲ། ས་ར་བཏགས་སྲ། མ་ར་བཏགས་མྲ། ན་ར་བཏགས་ནྲ། ཤ་ར་བཏགས་ཤྲ། དེའི་ནང་ལོགས་ལ་འགྲེལ་བ་ཐུགས་སུ་སྦྱོར་ཀློག་གནང་། སྦྱོར་ཀློག་གནང་ཚར་བའི་རྗེས་ལ་ད་ཡང་འདི་བསླབ་པའི་སྐབས་ལ་འདི་མང་པོ་ཡོད་པ་ཡིན་པ་སོང་ཙང་འདི་དུམ་བུ་གསུམ་བཞི་ཅིག་ལ་བགོ་བཤའ་བརྒྱབ་བཞག་འགྲིག་གི་རེད། བགོ་བཤའ་སྐྱོན་བྱས་ནས་ཨ་ནི་ཡང་ད་རེས་གསུམ་བཞི་ཅིག་སྒྲ་མ་འདྲ་མ་འདྲ་གསུམ་བཞི་ཞིག་བསླབ་ན་ཡང་སང་ཉིན་མ་འདྲ་དེ་ན་གནངས་ཉིན་གང་དེ་མ་འདྲ་ཞིག་བསླབ་ན། རེད་བ། ད་དེ་འདྲ་བྱས་ནས་ཕྲུ་གུ་སོ་སོ་སོའི་རིག་སྟོབས་ལ་གཟིགས་ཀྱི་གཟིགས་ཀྱི་གནང་བྱས་ནས་ཡང་ཁ་ཤས་14་འགྲོ་སྲིད་ཀྱི་རེད། ཡང་ཁ་ཤས་14་མ་འགྲོ་བ་ཡིན་ན་ཡང་དྲུག་བདུན་ཅིག་བཏང་ན་ཡང་དེའི་རྗེས་ལ་ཡང་མཉམ་པོ་གཞན་པ་དེ་གའི་གནང་བྱས་ནས་གང་ལྟར་ཆ་ཚང་ཅིག་ཡག་པོ་བྱས་ནས་སྦྱོར་ཀློག་གནང་ཐུབ་ཡ་ཅིག་ཡག་ཏུ་བཟོ་དགོས་རེད། ད་དེ་གའི་གོ་རིམ་ངེས་མེད་དུ་བཏང་ཚར་བ་དེ་བྱས་ལ་ཨ་ནི་གཞི་ནས་གོ་རིམ་སྒྲིག་གནང་བྱས་ནས་ར། གོ་རིམ་སྒྲིག་ནས། ད་ང་ཚོ་དུས་རྒྱུན་ནས་ཞུ་ཡ་གཅིག་པ་རེད། སྐད་ཆ་ཚང་མ་གཅིག་པ་གཅིག་པ་འདྲ་འདུག་ད་ཀ་ནས་ཨ་བར་དུ་གོ་རིམ་སྒྲིག་དེ་ནང་ལ་ར་བཏགས་ག་པར་ཐུག་གི་འདུག་ར་བཏགས་ག་པར་ཐུག་གི་འདུག་དེ་གཟིགས་ཡ་རེད། དེ་གཟིགས་པའི་སྐབས་ལ་དེ་ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ད་ང་ལ་ཡོད་མ་རེད་བ། ཨ་ནི་ཅ་ཆ་ལ་ཡོད་མ་རེད་བ། ཇ་ཉ་ལ་ཡོད་མ་རེད། དེ་བ་ཏ་ལ་ཡོད་དོ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཤ་ར་བཏགས་ཤྲ། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། འོ་འདུག་བྱས་ནས་གོ་རིམ་འདི་སྒྲིག་དགོས་ཀྱི་རེད། དེའི་ནང་ལོགས་ནས་ད་ད་ལྟ་ཡང་འདི་ཕྲུ་གུ་རང་ལ་དམིགས་བསལ་གྱི་ཞུ་དགོས་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་ངས་ཧྲོབ་ཙམ་ཅིག་ཞུས་པ་ཡིན་ན། འདི་ནང་ལོགས་ལ་ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། པ་ར་བཏགས་པྲ། གསུམ་འདི་ང་ཚོའི་ལོག་ཡིག་གི་ནང་ལོགས་ལ་ལྟ་ལོག་ཏྲ་ཡོད་པ། ལྟ་ལོག་ཏྲ་གི་སྒྲ་གི་གདངས་འཁྱེར་རེད། ལྟ་ལོག་ཏྲ་གི་གདངས་འཁྱེར་རེད། དེ་བ། ཁ་ར་བཏགས་ཁྲ། ཕ་ར་བཏགས་ཕྲ། ཐ་ར་བཏགས་ཐྲ། ད་ང་ཚོས་ཏུག་ཏུག་མགྱོགས་པོ་བྲིས་ཤིང་དེ་གའི་དེ་ལོག་ཡིག་གི་ནང་ལོགས་ཐ་ལོག་ཐྲ་ཡོད་རེད་བ། ཐ་ལོག་ཐྲ་གི་གདངས་འཁྱེར་རེད། ད་ནང་བཞིན་ག་ར་བཏགས་གྲ། ད་ར་བཏགས་དྲ། བ་ར་བཏགས་བྲ། དེ་གི་སྒྲ་གི་གདངས་ག་རེ་འཁྱེར་དགོས་རེད། ལོག་ཡིག་གི་ནང་གི་ད་ལོག་སྒྲ། འདི་གི་སྒྲ་གི་གདངས་དེ་འཁྱེར་དགོས་ཀྱི་རེད། ད་དེ་ནས་ང་ཚོ་ག་རེ་ལྷག་གི་རེད་ཟེར་ལབ་ན། ན་རེད་བ། ན་དེ་འཁྱེར་དུས་ག་ནི་ས་ན་བཏགས་སྣ་གི་སྒྲ་གི་གདངས་དེ་འཁྱེར་དགོས་རེད། དེ་བྱས། མ་ར་བཏགས། མ་ར་བཏགས་མྲ། ས་མ་བཏགས་སྨ་གི་གདངས་འཁྱེར་དགོས་རེད། ཧ་ར་བཏགས་ཧྲ། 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 ཧ་ར་བཏགས་ར། ཧ་དང་ར་གཉིས་ཀ་ལོ་མཉམ་པོ་སླེབས་ཀྱི་འདུག་ག་ཧྲ། ཧ་ར་བཏགས་ཧྲ། ཧྲ། ཧ་ར་བཏགས་ཧྲ་གི་གུ་ཧྲི་ག་ཧྲིག་ཧྲིག་ཧྲིག་ཧ་ར་བཏགས་ཧྲ་གི་གུ་ཧྲུ་ག་ཧྲུག་ཧྲུག་ཧྲུག་འགྲོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ག་ནི་དེ་ལ་ཧ་དང་ར་གཉིས་ཀ་ཡོད་པ་བྱས། ད་གཤམ་གྱི་འདི་ཨ་ནི་ཧ་ར་བཏགས་ཤ་ར་བཏགས། ཤ་ར་བཏགས་ཤ་ར། དེ་བོད་སྐད་ལ་དམིགས་བསལ་གྱི་མེད་པ་རེད། ལེགས་སྦྱར་གྱི་ཚིག་ཡིན་པ་སོང་ཙང་འདི་དེའི་ནང་ལ་བཅུག་ཡོད་རེད། བཅུག་དུས་ད་དེ་ལ་ཡང་དམིགས་བསལ་གྱི་བཞེད་པ་མ་འདྲ་བ་དེ་འདྲ་འདུག་བ། ག་ཟེར་ན། དེའི་ནང་ལོགས་ལ་ར་བཏགས་དེ་11་ཁས་ལེན་མཁན་དཔེ་མང་པོ་རེད། མང་ཆེ་དེ་ར་བཏགས་11་ལ་བཞག་གི་རེད། མཁས་དབང་རེ་ཟུང་གི་ཐོག་ནས་ར་བཏགས་14་ལ་བཞག་གནང་མཁན་ཡོད་རེད། དེ་ང་ཚོའི་ད་ལྟའི་དུས་རབས་21་པའི་སྐད་བཀའ་མོལ་ཡིན་ས་མ་རེད། དེ་དུས་རབས་19་དང་དེ་ཚོའི་ནང་ལོགས་ནས་ཨ་ནི་ཡོད་པ་དེ་འདྲ་རེད་ཤག་དཔེར་ན་གསེར་ཏོག་བློ་བཟང་ཚུལ་ཁྲིམས་ཞུ་ཁོ་རང་ཚོའི་ཁོང་གི་བཞེད་པ་ཅིག་ཁོང་གི་རྗེས་འབྲང་སོགས་པ་དེ་ཚོས་ཡང་ཁོ་རང་ཚོས་དེ་གསུང་གི་འདུག་ད་རེས་ཁ་སང་གི་དེང་དུས་ཀྱི་མཁས་པ་འགའ་ཞིག་གིས་ཡང་དེ་གསུང་གི་འདུག་དེ་རེད་དེ། ཡིན་ན་ཡང་ད་རེས་ཁ་སང་ང་ཚོ་ཀློག་དེབ་དེ་ཚོ་འཛིན་དང་པོ་ཀློག་དེབ་ཚོ་ནང་ལ་གཟིགས་པ་ཡིན་ན་ར་བཏགས་11་དེ་སྔ་མོ་ཡིན་14་ཡོད་རེད། ད་རེས་ཁ་སང་གི་ད་ཀློག་དེབ་གསར་པ་ཞུ་བ་རེད་པས། དེའི་ནང་ལོགས་ལ་ར་བཏགས་11་དུ་བཞག་ཡོད་རེད། ད་རེས་ངས་ངོ་སྤྲོད་བྱས་དེ་དེ་ངོ་སྤྲོད་བྱས་ན་ཡག་པོ་འདུག་བསམས་སོང་། གང་ཟེར་ན། ན་ར་བཏགས་ནྲ། མ་ར་བཏགས་མྲ། འདི་གས་འདི། དེ་གཉིས་འདི། ད་ལྟ་ངོ་སྤྲོད་ཞུས་བཞག་ཡིན་ན་རྗེས་མ་ས་ན་བཏགས་སྣ་ར་བཏགས་སྣར་ནོ་ན་སྣོན། ཟ་ལ་བཏགས་ཟླ་སྣོན་ཟླ་ལབ་ཡིན་ན་དེ་སྒྲ་དེ་ཏག་ཏག་དེ་བསྡད་ཀྱི་རེད་བ། ད་ནང་བཞིན་གྱི་མ་ར་བཏགས་མྲ་དེ་ད་ལྟ་ངོ་སྤྲོད་བྱས་བཞག་གི་ཡིན་ན་ཨ་ནི་ཕ་གི་ས་མ་བཏགས་སྨ་ར་བཏགས་སྨྲ་ས་སྨྲས་སྨྲས་པ། ས་མ་བཏགས་སྨ་ར་བཏགས་སྨྲ། བ་འོ་ར་ཅ་བཏགས་སྨྲ་བརྗོད་ཟེར་འགྲོ་ཡོད་རེད་བ། འོ་འདི་ཚོ་མར་སླེབས་ཡོང་པའི་སྐབས་ལ་ཨ་ནི་ཏག་ཏག་ཅིག་འགྲོ་གི་རེད། ད་ལྟ་ཡང་ངས་དེ་ས་ན་བཏགས་སྣ་དང་ས་མ་བཏགས་སྨྲ་དེ་འདྲ་ཡོད་པ་སོང་ཙང་རྣམ་པ་ཚོ་ངས་དེ་ཡང་འདོགས་ཅན་གྱི་སྐབས་ལ་ཡོང་གི་འདུག་དགོངས་ཀྱི་ཡོད་རེད་བ། དེ་འདྲ་བྱུང་སྲིད་པ་རེད། ཡིན་ན་ཡང་འདི་ད་ལྟ་ངས་སྒྲ་གི་གདངས་ཡོང་སྟངས་དེ་ཞུ་གི་ཡོད་རེད། སྒྲ་གི་གདངས་ཡོང་སྟངས་ཞུ་གི་ཡིན་སོང་ཙང་འོ་དེ་དེ་འདྲ་རེད་ཤག་ཟེར་ནས་ཡང་འདི་ཕྲུ་གུ་ཚོ་ལ་ཡང་མར་ཁྲིད་པའི་སྐབས་ལ་ཀྲ་ཏྲ་གསུམ། ཁྲ་གསུམ། གྲ་གསུམ། ཨ་ནི་སྣ་གཅིག་མ་གཅིག་ཧ་དང་ར་མཉམ་པོ་གི་ན་ཧྲ་ཧྲ་ཧ་ར་བཏགས་ཧྲ། འདི་ཚོ་འགྲོ་དགོས་འདུག་བ། ད་ནི་ཤ་ར་བཏགས་ཤྲ་ཟེར་ནས་ཤ་ར་བཏགས་ཤྲ་དེ་ངས་བསམ་ཚུལ་བྱས་ན་བྱས་རྗེས་ལ་ཁྲིད་ན་ཡག་པོ་འདུག་དེ་13་ཆ་ཚང་ཁྲིད་ཚར་བའི་རྗེས་ལ་ཁོ་རང་ཡང་སྒྲ་གི་སྟོན་སྟངས་དེ་མ་འདྲ་ཞིག་བྱེད་དགོས་ཡོད་པ་སོང་ཙང་དེ་རེད། ཕྱིས་སུ་དབྱངས་བཞག་པ་ཡིན་ན་ཤ་ར་བཏགས་ཤ་གི་གུ་ཤྲི་ལབ་དགོས་ཀྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ཡི་ལོགས་ཀ་ཅིག་བྱུང་ན་ཡག་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། འདི་བྱས། ད་འདི་ལ་ཡང་ད་ལྟ་ར་བཏགས་14་གི་དཔེ་མཚོན་ཙམ་ཞུས་ན་དེ་ནང་ལོགས་ལ། ད་ལྗགས་ཀློག་གནང་ཡ་འདུག་དཔེ་སྟབས་བདེ་པོ་ཞེ་པོ་རེད། ང་འདི་ཀློག་ཀློག་ཟེར་ནས་བཞག་བཞག་ན་འགྲིག་གི་འདུག་ག་ར་བཏགས་གྲ་གི་གུ་གྲི། ག་ར་བཏགས་གྲ་ན་རོ་གྲོ་ག་གྲོག་མ། གྲོག་མ། ད་ར་བཏགས་དྲ་གི་གུ་དྲི་ལ་དྲིལ། བ་ཞབས་ཀྱུ་བུ། དྲིལ་བུ། ཉ་ལ་ཉལ། ཁ་ར་བཏགས་ཁྲ་གི་གུ་ཁྲི། ཉལ་ཁྲི། ག་ན་རོ་གོ། ཁ་ར་བཏགས་ཁྲ་བ་ཁྲབ། གོ་ཁྲབ། ས་ར་བཏགས་སྲ་ན་སྲན་མ། སྲན་མ། དགོངས་དག་ངས་འདི་གཅིག་ལས་དུ་བ་འདི་14་ནང་ལ་ས་ར་བཏགས་སྲ་འདི་ས་གི་རང་སྒྲ་སྟོན་དགོས་རེད། དེ་སྒྲ་རང་བྱ། ས་རང་གི་སྒྲ་སྟོན་ཡ་རེད། འདི་ལ་ས་ར་བཏགས་སྲ། ར། ས་ར་བཏགས་སྲ། དེ་བྱས་ན་ད་ཕལ་ཆེར་ཚང་མ་ཚང་ཡོང་གི་འདུག་བ། འོ་དེ་འདི་ས་འདི་ལ་ས་ར་བཏགས་སྲ། འོ་འདུག་བྱས་ནས་འགྲོ་ཡ་རེད། ས་ར་བཏགས་སྲ་ན་སྲན་མ། སྲན་མ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་བ། ཕྲེང་བ། པ་ར་བཏགས་པྲ་ན་རོ་པྲོ་ག་པྲོག་ཞ་ཞབས་ཀྱུ་ཞུ། པྲོག་ཞུ། ད་ར་བཏགས་དྲ། མ་གི་གུ་མི་ག་མིག། དྲ་མིག་འོ་དེ་འདྲ་བྱས་ནས་ཨ་ནི་ཆ་ཚང་ཅིག་འདུག་ལྗགས་ཀློག་གནང་། ལྗགས་ཀློག་གནང་བ་ཙམ་ལ་ཡང་ཅུང་སྦྱོང་བརྡར་མཉམ་པོ་མཉམ་པོ་ལྗགས་ཀློག་གནང་། ཁོ་རང་ལ་ལྗགས་ཀློག་གནང་བཅུག་འོ་དེ་འདྲ་བྱས་ནས་གང་ལྟར་ད་ཤེས་པ་ཅིག་བཟོ་ཡ་རེད། འདི་ཐབས་ཤེས་ད་ད་ལྟ་ང་ཚོས་ཅིག་ཞུ་ཡོད་རེད། དེ་མིན་པའི་ཡང་ག་འདྲ་ག་འདྲ་འདུག་ཡང་ཐབས་ཤེས་བཙལ་གི་བཙལ་གི་གནང་རོགས་གནང་ཟེར་ནས་འདུག་ཞུ་ཡ་ཡིན། ད་འདིའི་རྗེས་ལ་ངས་གཤམ་གྱི་ར་བཏགས་ཞབས་ཀྱུ་དེ་ཞུ་ཡ་ཡིན། ར་བཏགས་ཞབས་ཀྱུ་དེ་ལ་ཨ་ནི་ར་བཏགས་ཞབས་ཀྱུ་ཡི་གེ་དེ་ཡོད་རེད། བརྒྱད་ཅིག་ཡོད་རེད། བརྒྱད་དེ་ཡང་དེ་ཡང་རྣམ་པ་ཚོ་གི་ད་ལྟའི་གོ་རིམ་འདི་ག་དེ་ངེས་མེད་དུ་བྱེད་རེད་བ། གོ་རིམ་ངེས་མེད་དུ་བྱེད། སྔོན་ལ་ག་དུས་ན་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་དེ་འདྲས་གསུང་གི་མ་རེད། དེ་མ་གསུངས་པ་བྱས་ནས་ར་གོ་རིམ་ངེས་མེད་བྱེད། སྔོན་ལ་ད་ར་བཏགས་ད་ཞབས་ཀྱུ་དྲུ་ཡོད་ནའི་འགྲིག་གི་རེད། ག་རེ་ཡོད་ནའི་འགྲིག་གི་རེད། ད་ལྗགས་ཀློག་གནང་སྟངས་དེ་ཤིང་ཞེས་པ་དེ་ངེས་པར་དུ་འགྲོ་དགོས་འདུག་བ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ད་ནི་ཅིག་སྟོན་དགོས་ཀྱི་རེད། མིག་ལ་སྟོན་པ་ཡིན་ན་ལམ་སང་ཕར་ཕྱོགས་ནས་ངོ་འཕྲོད་ཀྱི་རེད་བ། ཅིག་མཐོང་ཡོང་གི་རེད་བ། ཨ་ལས་དེ་ལ་དེ་དེ་འདྲ་ཀློག་དགོས་ཡོད་ས་རེད་ད། དཔེར་ན་ཡི་གེ་འདི་སྟོན་པ་ཡིན་པ་ཡིན་ན་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀློག་ན་ཕྲུ་གུ་ཚོས་འདི་ལ་རྗེས་ཟློས་བྱས་ཡོང་གི་རེད་བ། འདི་སྟོན་བྱས་ན་ད་ར་བཏགས་དྲ་ཞབས་ཀྱུ་དྲུ། ཨ་ལས་པཱ་ལགས་ད་ར་བཏགས་དྲ་ཞབས་ཀྱུ་དེ་འདྲ་ཞིག་བྱེད་དགོས་རེད་པས་བྱས་ནས། འོ་དེ་ཁོ་སུས་དྲི་བ་བཏང་སྲིད་ཀྱི་རེད། དྲི་བ་མ་བཏང་པ་ཡིན་ན་ཡང་ཕྲུ་གུའི་སེམས་ནང་ལོགས་ལ་དེ་ངེས་དགོས་རེད། བྱས་ཙང་དེ་ཡིན་དུས་སྔོན་ལ་ངོ་སྤྲོད་ཀྱི་ཚུལ་དེ་དེ་ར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 ེ་བྱས་ནས་གནང་དགོས་ཡ་འདི་གནང་གི་འདུག་ཞུ་ཡ་ཡིན། སྒྲ་གི་གདངས་འདི་ག་དེ་ད་ལྟ་སྔོན་ལ་ཞུས་ཚར་བ་ཡིན་པ་སོང་ཙང་ཨ་ནི་དམིགས་བསལ་གྱི་སྐུ་ངལ་གྱིས་འཁྲིག་མ་རེད། དེ་བྱས་གོ་རིམ་ངེས་མེད་དུ་ཚར་སོང་ན་ཨ་ནི་ལམ་སང་གོ་རིམ་སྒྲིག་བྱས་ནས་རེད་བ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ད་ར་བཏགས་དྲ་ཞབས་ཀྱུ་དྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། བ་ར་བཏགས་བྲ་ཞབས་ཀྱུ་བྲུ། ས་ར་བཏགས་སྲ་ཞབས་ཀྱུ་སྲུ། ཧ་ར་བཏགས་ཧྲ་ཞབས་ཀྱུ་ཧྲུ། འོ་འདུག་བྱས་ནས་སྒྲ་གི་གདངས་འདི་གི་དེ་ཡང་དེ་ད་གཞི་ནས་སློབ་མ་གསར་པ་རེད་བ། གཞི་ནས་སྦྱང་གནང་གི་ཡིན་པ་སོང་ཙང་དེ་ལས་སྒྲ་གི་གདངས་འདི་གི་དེ་གནང་གི་འདུག་ཞུ་ཡ་ཡིན། ད་དེ་ལ་མིང་ཚིག་འདི་ཨ་ནི་ཡང་དེ་བཟོས་གནང་བ་བཟོས་བཞག་པ་འདི་ག་དེ་ཡང་རྣམ་པ་ཚོས་ཕྲུ་གུ་ལ་ངོ་སྤྲོད་གནང་གིན་གནང་གིན་ཨ་ནི་ལྗགས་ཀློག་གནང་རོགས་གནང་ཞུ་ཡ་ཡིན། དཔེར་ན། བྱ། ད་འོག་ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ་ག་དཀྲུག་བྱ་དཀྲུག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ཁྲུང་ཁྲུང་ཁྲུང་། ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། ཁ་ང་ཁང་ཁྲུས་ཁང་། ག་འོག་ན་མ་གནམ། ག་ར་བཏགས་གྲ་ཞབས་ཀྱུ་གྲུ་གནམ་གྲུ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ག་འོག་ཟ་གི་གུ་ཟི་ང་ས་གཟིང་གྲུ་གཟིངས། ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་དྲུང་། ཡ་གི་གུ་ཡི་ག་ཡིག་དྲུང་ཡིག་འོ་འདུག་བྱས་ནས་ལྗགས་ཀློག་གནང་། འདིའི་ལྗགས་ཀློག་གནང་ཚར་བའི་རྗེས་ལ་གཞི་ནས་ཡང་སྦྱོང་བརྡར་གནང་། སྦྱོང་བརྡར་གནང་ཚར་བའི་རྗེས་ལ་ཡང་རྒྱུགས་ལེན་ཡ་འདི་རེད། འོ་འདུག་འདུག་སེ་གོ་རིམ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་ངས་ད་ལྟ་ལ་བཏགས་འདི་གཅིག་ཞུས་བཞག་ན། ད་འདི་ལ་བཏགས་ཡི་གེ་འདི་ངོ་སྤྲོད་བྱེད་པའི་སྐབས་ལ་ལ་བཏགས། ལ་བ་འོག་ཏ་ག་བཏགས་ལ་བཏགས་འདི་ལ་ཡ། ལ་བཏགས་ཀྱི་ཡི་གེ་དྲུག་ཡོད་རེད། དྲུག་དེ་དེ་ཡང་གོ་རིམ་ངེས་མེད་དུ་བསླབ་ན། ག་ལ་བཏགས་གླ། ཀ་ལ་བཏགས་ཀླ། ཟ་ད་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། བ་ལ་བཏགས་བླ། འོ་དེ་འདྲ་བྱས་ནས་དེ་ཡང་ཚར་ཁ་ཤས་ཅིག་ཚར་ཁ་ཤས་ཅིག་གསུངས་ན། ག་རེ་བྱས་ནས་སྒྲ་འདི་ག་དེ་ཕྲུ་གུ་ཚོའི་རྣ་བ་ལ་གོ་ཡ་ཐེངས་དང་པོ་ཆགས་ཡོད་རེད། ཐེངས་དང་པོ་ཡིན་པ་སོང་ཙང་ངེས་པར་དུ་ཡང་ནས་ཡང་ནས་ཡང་དུ་གསུངས་བྱས་ནས་ཕྲུ་གུའི་རྣ་བ་ལ་འདྲིས་བཅུག་དགོས་ཡོད་རེད། འོ་དེ་གི་ཆེད་དུ་དེ་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ངོ་སྤྲོད་ཆ་ཚང་ཅིག་གྲུབ་པའི་རྗེས་ལ་ད་གཞི་ནས་གོ་རིམ་ཞིག་བསྒྲིགས་ནས་རེད་བ། གོ་རིམ་བསྒྲིགས་གནང་བྱས་ནས་ཀ་ལ་བཏགས་ཀླ། དེ་གི་སྒྲ་དེ་ཤུགས་ཆེ་ཅིག་སྟོན་དགོས་སྐྱོན་དགོས་ཡོད་རེད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ད་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ཀླ་ཀླ་ཀླ། ཡི་གེ་དྲུག་གི་ནང་ནས་ལ་ལྔ་འདོན་གྱི་རེད། དེ་ལ་ལ་ཤུགས་ཆེ་སྟོན་བྱས་ནས་ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ར་ལ་བཏགས་རླ། ས་ལ་བཏགས་སླ། འོ་ན་འདི་ག་འདྲ་སེ་ཀློག་གི་རེད་ཟེར་ན་ཟ་ད་བཏགས་ཟླ། ཟ་ད་བཏགས་ཟླ། འོ་འདུག་བྱས་ནས་ལྗགས་ཀློག་གནང་ཡ་འདི་དེ་འདྲ་ཞིག་འགྲོ་ཡ་རེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ལ་མིང་ཚིག་འདི་ཁ་ཤས་ཤིག་འདུག་ངས་ཅིག་ཞུས་ན། ཀ་ལ་བཏགས་ཀླ་དང་ཀླད་པ་ཀླད་པ། ག་ལ་བཏགས་གླ་གི་གུ་གླི་ང་གླིང་བ་ཞབས་ཀྱུ་བུ་གླིང་བུ། འའོ་ཛ་མ་འཛམ། གའོ། ག་ལ་བཏགས་གླ་གི་གུ་གླི་ང་གླིང་འཛམ་གླིང་དགོངས་དག་འའོ་ཛ་མ་འཛམ། ག་ལ་བཏགས་གླ་གི་གུ་གླི་ང་གླིང་འཛམ་གླིང་། ག་ལ་བཏགས་གླ་ང་གླང་ཆ་འགྲེང་བུ་ཆེ་ན་ཆེན་གླང་ཆེན། ཟ་ད་བཏགས་ཟླ། དའོ་ཀ་ར་དཀར་ཟླ་དཀར། ས་ལ་བཏགས་སླ་ང་སླ་ང་། ཚ་ལ་ཚལ། ས་ལ་བཏགས་སླ་ང་སླང་ཚལ་སླང་། ཟ་ད་བཏགས་ཟླ་བ་ཟླ་བ། ཀ་ལ་བཏགས་ཀླ་ན་རོ་ཀློ་ག་ཀློག་ད་འགྲེང་བུ་དེ་བ་དེབ་ཀློག་དེབ། ག་ལ་བཏགས་གླ་ན་རོ་གློ་ག་གློག་ཁ་ང་ཁང་གློག་ཁང་། ཨོ་ད་དེ་ལ་སོགས་པ་རེད། དེ་སུ་བྱས་ནས་ད་ལྟ་ཡོད་པ་འདི་གི་ད་ལྗགས་ཀློག་ནང་མ་མཁྱེན་པ་གང་ཡང་ཡོད་མ་རེད་པ། དེ་ནང་ལོགས་སྒྲ་གདངས་འདི་ག་འདྲ་ཡོང་གི་འདུག་ད་ལྟ་ངས་ཞུས་བཞག་པ་འདི་གི་འདི་ཡང་ཐུགས་ལ་ངེས་དེ་ཏག་ཏག་འདོན་གི་འདུག་མི་འདུག་ཅིག་སྤུ་གུ་ལ་སྔོན་ལ་མ་སྤྲད་སྔོན་ནས་སྦྱོང་བརྡར་འདི་གནང་དགོས་རེད། སྦྱོང་བརྡར་གནང་བ་ཡིན་ན་ལམ་སང་འདི་འགྲོ་ཐུབ་མཁན་ཆགས་ཀྱི་རེད། སྦྱོང་བརྡར་མ་གནང་བ་ཡིན་ན་འདི་འགྲོ་ཐུབ་མ་རེད། ཨོ་དེ་ཡིན་པ་སོང་ཙང་དེ་ཡང་ཏིས་ཅིག་ད་ང་ཚོ་ག་འདྲ་སྤུ་གུ་ལ་ཡང་མ་ཅིག་གསུངས་པའི་སྐབས་ལ་ད་སོ་སོའི་ངོས་ནས་གཏན་འཁེལ་བ་ཞིག་དགོས་རེད། སོ་སོའི་ངོས་ནས་ད་སྒྲ་གི་གདངས་དེ་འདི་ཡིན་ད་དེ་ཁུངས་འདུག་ཟིན་དེ་ཏག་ཏག་ཡིན་ད་ཟེར་ནས་ཏག་ཏག་ཡོད་པ་ཡིན་ན་ཨ་ནི་ཕར་ལ་ཅིག་ལམ་སང་ངེས་ཤེས་འདྲོངས་པའི་ཐོག་ནས་ལབ་ཐུབ་ཡ་ཅིག་ཆགས་ཀྱི་རེད་བ། དེ་ཡིན་དུས་འདི་ཡང་གནད་འགག་ཆེན་པོ་འདུག་ཞུ་ཡ་ཡིན། བྱས་ཙང་ད་ད་ལྟ་ངས་འདི་ན་རྣམ་པ་ཞུ་ཡ་འདི་ད་ལ་བཏགས་འདི་དྲུག་དེ་གྲངས་ཀ་མར་བྲིས་པའི་སྐབས་ལ་འདི་གྲངས་ཀ་ཙམ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། ལ་བཏགས་འདི་དྲུག་ཟེར་ནས་འདི་ཞུས། ཨ་ནི་ང་ད་ལྟ་མིང་ཚིག་ལ་སླེབས་ཡ་ཅིག་རེད་བ། འདིའི་མིང་ཚིག་འདི་འདུག་སེ་ལྗགས་ཀློག་གནང་། དེ་ལ་ཡང་ཡང་སློབ་ཁྲིད་གནང་། སྦྱོང་བརྡར་གནང་། རྒྱུགས་བཞེས་གནང་བྱས་ནས་འོ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ལ་བཏགས་ཞབས་ཀྱུ། ལ་བཏགས་ཞབས་ཀྱུ་དེ་ལ། ལ་བཏགས་ཞབས་ཀྱུ་དེ་ལ་དྲུག་ཡོད་རེད། དྲུག་དེ་ད་སྐད་ཆ་རྙིང་པ་རྙིང་པ་ཆགས་ཀྱི་རེད། གང་ལྟར་འདི་ག་དེ་གོ་རིམ་ངེས་མེད་དུ་ལབ་ན་རེད་བ། གོ་རིམ་ངེས་མེད་དུ་ལབ་ན་དང་པོ་དེ་ལ་དཔེར་ན་དེ་འདོན་གྱི་ཡོད་ན་ག་ལ་བཏགས་གླ་ཞབས་ཀྱུ་གླུ། གཉིས་པ་དེ་བ་ལ་བཏགས་བླ་ཞབས་ཀྱུ་བླུ། ཟ་ད་བཏགས་ཟླ་ཞབས་ཀྱུ་ཟླུ། ར་ལ་བཏགས་རླ་ཞབས་ཀྱུ་རླུ། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ལ་བཏགས་གསུང་ཡས་ཕྱིར་བ་དེ་ཤུགས་ཆེ་བ་གསུངས་བཞག་ན་ཨ་ནི་ཏག་ཏག་འདོན་གྱི་རེད། ཀ་ལ་བཏགས་ཀླ་ཞབས་ཀྱུ་ཀླུ། ག་ལ་བཏགས་གླ་ཞབས་ཀྱུ་གླུ། ར་ལ་བཏགས་རླ་ཞབས་ཀྱུ་རླུ། བ་ལ་བཏགས་བླ་ཞབས་ཀྱུ་བླུ། ས་ལ་བཏགས་སླ་ཞབས་ཀྱུ་སླུ། ཟ་ད་བཏགས་ཟླ་ཞབས་ཀྱུ་ཟླུ། འོ་འདུག་ཟེར་ནས་ཨ་ནི་འདུག་ལྗགས་ཀློག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་གི་མིང་ཚིག་འདི། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། འའོ་ཁ་ན་རོ་ཁོ་ར་འཁོར་རླུང་འཁོར། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། གའོ་ཡ་བ་གཡབ་རླུང་གཡབ། ར་ལ་བཏགས་རླ་ཞབས་ཀྱུ་རླུ་ང་རླུང་། ཙ་གི་གུ་ཙི་རླུང་ཙི། ཨོ་དེ་འདྲ་བྱས་ནས་ད་བང་བསྒྲིགས་ནས་མར་ལྗགས་ཀློག་གནང་ཡ་རེད། ལྗགས་ཀློག་གནང་མ་མཁྱེན་པ་ཅི་ཡང་ཡོད་མ་རེད། སྔོན་ལ་ཡ་སྒྲ་གི་གདངས་འདི་རྩ་བ་འདྲ་པོ་དེ་ག་རེ་འདུག་དེ་གཅིག་ཐུགས་ལ་ངེས་བྱས་ནས་དེ་སྦྱོང་བརྡར་ཞིག་གནང་སྤུ་གུ་ཚོ་བསླབ། དེའི་རྗེས་ལ་ཡ་ནི་ཀློག་བཞག་པ་ཡིན་ན་དེ་ལ་མ་འགྲིག་ཡ་ཅི་ཡང་ཡོད་མ་རེད། འོ་འདུག་ཅིག་ཨ་ནི་མིང་ཚིག་དང་སྣ་ཚོགས་བྱུང་རེད། ད་ཞུ་དགོས་དེ་ག་ཟེར་ན་ངེས་པར་དུ་ག་རེ་ད་འདི་གི་འདི་གལ་ཆེ་ཤོས་འདི་སྦྱོར་ཀློག་རྒྱག་སྟངས་འདི། སྦྱོར་ཀློག་རྒྱག་སྟངས་འདི་དཔེ་མི་སྲིད་གལ་ཆེན་པོ་རེད། དེའི་ནང་ལོགས་ལ་ད་ཚེག་ཐུང་དུ་ཚེག་ཁྱིམ་དེ་ག་ཚོད་འདུག་ཚེག་ཁྱིམ་ལོགས་ཀ་ལོགས་ཀ་ཡོད་པ་ཡིན་ན་ཨ་ནི་བར་ཚེག་ཐུང་ཡོད་རེད། ཁ་ཁ་ལོགས་ཀ་ལོགས་ཀ་ཀློག་ཡ་བྱས། བར་དུ་ཚེག་མེད་པ་ཡིན་ན་ཚེག་ཁྱིམ་གཅིག་ཆགས་ཀྱི་རེད། ཚེག་ཁྱིམ་གཅིག་ཆགས་ཡིན་ན་ཡི་གེ་དེ་མཉམ་པོ་ཀློག་ཡ་བྱས། དེ་གི་དེ་འགོ་བཙུགས་དུས་ནས་མིང་ཚིག་ཡིག་འབྲུ་གཅིག་ལས་གྲུབ་པའི་མིང་ཚིག་འགོ་བཙུགས་དུས་ནས་བྱས་ནས་ད་མི་གི་འོག་ལ་ང་ཚོ་གསར་འགོད་པ་དེ་ཆ་ཚང་གཅིག་པ་གཅིག་རྐྱང་འགྲོ་ཡ་རེད། འདི་གི་འགྲོས་འདི་གོ་རིམ་འགྲོ་སྟངས་འདི་ཏག་ཏག་བྱས་ནས་གསལ་པོ་ཐུགས་ལ་ངེས་པ་ཡིན་ན་དེ་ལ་དམིགས་བསལ་གྱི་ད་སྐུ་ངལ་གྱི་འཕྲད་ཀྱི་མ་རེད་ཞུ་ཡ་ཡིན། ད་ད་ལྟ་ཡང་རྣམ་པ་ཚོས་འདི་ནང་ལོགས་ལ་འདི་དགོངས་སེལ་གྱི་རེད། ད་མིང་ཚིག་མང་པོ་སླེབས་པའི་སྐབས་ལ་འདི་གི་འགྲེལ་བཤད་ཅི་ཡང་མི་འདུག་ག་འགྲེལ་བཤད་དམིགས་བསལ་གོ་དགོས་ཡ་ཡོད་མ་རེད། ཡིན་ན་ཡང་ད་ལྟ་འདིར་བྲིས་བཞག་པའི་མིང་ཚིག་འདི་ག་ལ་གོ་དོན་ཡོད་མ་རེད་པས་ལབ་ན་ཆ་ཚང་ལོགས་ལ་གོ་དོན་ཡོད་རེད། ཡིག་འབྲུ་གཅིག་ནས་བྱས་ནས་ད་ལྟ་འགྲོ་སྡོད་ཡ་འདི་ད་ང་ཚོ་གཤམ་ལ་མེད་གསར་འགོད་སླེབས་པ་ཡིན་ན་གསར་འགོད་པ་འདི་འདི་ག་ཆ་ཚང་ལོགས་ལ་ད་ཡོད་ཡོད་པ་རེད། དེ་ཡིན་པ་སོང་ཙང་ཨ་ནི་འདི་གའི་འདི་ད་ཐུགས་ལ་ངེས་པ་གནང་རོགས་གནང་ཟེར་ནས་ཨོ་འདུག་སེ་ཞུ་འདོད་བྱུང་སོང་། ཨ་ནི་འདི་ཡིན། ད་ང་འདི་མདོག་ཅན་གཅིག་འདི་འགྲོ་གི་ཡིན། འདི་བྱས་ལ་ཡ་འདི་བྱས་ནས་མཚམས་བཞག་མེད་འགྲོ་བསམ་གྱི་འདུག་ད་བྱས་ན་མདོག་ཅན་གཅིག་འདི་ད་བ་བཏགས་རེད། བ། བའོ་ཏ་ག་ས་བཏགས། བ་བཏགས། ལབ་ཀྱི་རེད། མིང་གཞན་བ་ཟུར་ལབ་ཀྱི་རེད། བ། ཟ་ཞབས་ཟུ་ར་ཟུར། བ་ཟུར་ང་ཚོ་ཡོད་པ། བྱས་ཙང་ད་བ་བཏགས་དེ་ཡི་གེ་འདི་གི་དེ་ཡང་གོ་རིམ་གནང་དུས་གཅིག་གོ་རིམ་ངེས་མེད་ཀྱི་ཐོག་ནས་ལབ་གནང་། ཆ་ཚང་སྒྲ་གི་གདངས་འདི་གི་དེ་ད་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། འདི་གི་དེ་ཡིག་འབྲུ་མིང་གཞི་རེ་རེ་རེ་བྱ་ཡ་དེ་མིང་གཞི་རེ་རེ་དེ་སྒྲ་གདངས་གསལ་པོ་ཡག་པོ་ཞིག་ལྗགས་ཀློག་གནང་ཐུབ་ཀྱི་ཡོད་ན་ད་རེས་འདི་ལ་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། འདི་ཡིན་པ་སོང་ཙང་དེ་ལ་ཡ་དམིགས་བསལ་གྱི་ད་ལྟ་དེ་ནང་ལ་ཡང་གསལ་ཁ་གཏོད་བྱས་ནས་ཞུ་དགོས་ཡ་དམིགས་བསལ་གྱི་ཆགས་ཀྱི་མ་རེད་ཞུ་ཡ་ཡིན། ཡིན་ན་ཡང་ད་ལ་བའོ་ཏ་ག་ས་བཏགས་ཡིན་པ་སོང་ཙང་ཀ་ལ་ཡོད་ན་ཨ་ནི་ད་ག་རེ་བ། བའོ་ཏ་ག་ས་བཏགས་ཡིན་པ་སོང་ཙང་བ་བཏགས་རེད་བ། དེ་ཡིན་དུས་ག་ནི་ད་ང་ཚོ་ཀློག་པའི་སྐབས་ལ་བ་ཟུར་བྱས་ནས་ཀློག་དགོས་རེད། དེ་ཀློག་པའི་སྐབས་ལ་དཔེར་ན་ཉ་ལ་ཡོད་ན་ཉ་བ་ཟུར་ཉ། ད་བ་ཟུར་ད། ཚ་བ་ཟུར་ཚ། ཞ་འོ་སུ་ཞ། ཟ་འོ་སུ་ཟ། ར་འོ་སུ་ར། ཤ་འོ་སུ་ཤ། ཀ་འོ་སུ་ཀ། ཁ་འོ་སུ་ཁ། ཨོ་དེ་ནི་སེ་ལྗགས་ཀློག་གནང་ཡ་རེད། དེའི་སྟེང་གནང་ཚར་བའི་རྗེས་ལ་ཡང་སྔ་རྒྱུན་ནང་བཞིན་བྱས་ནས་གོ་རིམ་བསྒྲིགས་གནང་བྱས་ནས་རེད་བ། དེ་ན་ཀ་འོ་སུ་ཀ། ཁ་འོ་སུ་ཁ། ག་འོ་སུ་ག། ཉ་འོ་སུ་ཉ། ད་འོ་སུ་ད། ཚ་འོ་སུ་ཚ། ཞ་འོ་སུ་ཞ། ཟ་འོ་སུ་ཟ། ར་འོ་སུ་ར། ལ་འོ་སུ་ལ། ཤ་འོ་སུ་ཤ། ཧ་འོ་སུ་ཧ། འོ་སུ་སྦྱར་ནས་མ་སྦྱར་ནས་སྒྲ་གི་གདངས་རང་འཇགས་བསྡད་བསྡད་ཀྱི་རེད་ད། བྱས་ཙང་ཡིན་ན་ཡང་འདི་ག་དེ་བཞག་ན་གོ་བ་ག་རེ་སླེབས་ཀྱི་རེད། མ་བཞག་པ་ཡིན་ན་གོ་བ་ག་རེ་རེད། ད་འདི་ལོགས་ཀ་རེད་བ། འདི་ལོགས་ཀ་རེད། བྱས་ཙང་ཀ་འདི་ག་སྦྱར་ནས་ཨ་ནི་གོ་བ་མ་འདྲ་བ་ཅིག་སླེབས་ཡོད་རེད། མིང་ཚིག་བཟོས་པའི་སྐབས་ལ་ཡིན་ནའི་རེད། བྱ་ཚིག་གི་ནང་ལ་ཡོད་ནའི་རེད། གོ་བ་ལོགས་ཀ་ལོགས་ཀ་ཡོད་རེད། རེད་བ། མིང་ཚིག་འདྲ་བོ་འདྲ་བོ་ཡིན་པ་ཡིན་ན་ལོགས་ཀ་ཡོད་རེད། ཁ་ཏ་དང་ཁ་འོ་སུ་ཁ་ཏ་གཉིས་ལ་ལོགས་ཀ་རེད། ཁ་འོ་སུ་ཁ་ཏ་ཡོད་ན་ཁ་ཏ་བྱ་ཁ་ཏ་གི་མིང་རེད་བ། ཁ་ཏ་ཁ་ཏ་ཟེར་ན། ཁ་ཏ་བྱེད་པ། བསླབ་བྱ་བྱེད་པ་ལབ་ཀྱི་ཡོད་རེད་བ། བྱས་ཙང་ཁ་ཏ་བྱེད་ལབ་དུས་ད་ཁོ་གཉིས་སྒྲ་གི་གདངས་དེ་འདྲ་བོ་ཡོད་རེད་དེ། ཡིན་ན་ཡི་གེ་གཟུགས་ལ་བལྟ་ཡོང་བའི་སྐབས་ལ་ཁོ་གཉིས་མ་འདྲ་ཅིག་ཡོད་རེད། མ་འདྲ་བའི་རྒྱུ་མཚན་དེ་བྱས་ན་དོན་དག་གིས་མ་འདྲ་མ་འདྲ་སྟོན་ཡོང་གི་རེད། འོ་དེ་གི་དེ་ཐུགས་ལ་ངེས་པ་ཅིག་ཐོག་ནས་འདི་ལ་ཡ་གྲངས་ཀ་ཅིག་བསྐྱོན་ནས་གོ་རིམ་འགྲིག་ཚར་བའི་རྗེས་ལམ་སང་ཕྲུ་གུ་དེ་ལ་ཡ་ཡིན་ད་ཡང་ང་གཉིས་སི་ཡ་དེ་འོ་སུ་དེ་ག་ཚོད་འདུག་འོ་ད་ག་ཚོད་འདུག་ཟེར་ན་འོ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་12། འོ་ད་ག་ཚོད་འདུག་12། འོ་དེ་ནས་བྱས་ནས་ཨ་ནི། ངོ་སྤྲོད་གནང་ཡ་ད་འོ་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནི་མིང་ཚིག་འདི་ལ་ཁ་འོ་སུ་ཁ། ད་ང་ཚོ་ཤོག་གྲངས་9པ་ལ་སླེབས་ཡོད། ཁ་འོ་སུ་ཁ། ཏ་ཁ་ཏ། ག་འོ་སུ་ག་པ་ག་པ། ཉ་འོ་སུ་ཉ། ར་གི་གུ་རི་ལ་རིལ་ཉ་རིལ། ཚ་འོ་སུ་ཚ། ཟ་འོ་སུ་ཟ། ཚ་ན་རོ་ཚོ་ད་ཚོད་ཟ་ཚོད། ར་འོ་སུ་ར། ཅ་ན་རོ་ཅོ་ར་ཅོ། ཞ་འོ་སུ་ཞ། མ་ན་རོ་མོ་ཞྭ་མོ། ད་དེ་འདྲ་ཟེར་མ་གཤམ་པའི་གི་ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕ་ཡ་བཏགས་ཕྱ་འོ་སུ་ཕྱ། ཁ་ཞབས་ཀྱུ་ཁུ། ཡ་འགྲེང་བུ་ཡེ། ཕྱ་ཁུ་ཡེ། ང་ཚོ་གཡང་ཁུ་ཤོ་ཕྱ་ཁུ་ཟེར་ཡ་ཅིག་རེད་བ། འོ་འདི་དེ་རེད། དེ་ནང་ལ་ཕྲུ་གུ་ལ་ད་རེས་འོ་སུ་སྦྱར་བ་ཙམ་མ་གཏོགས་ཡི་གེ་ཚང་མ་སྔ་མ་ནས་འགྲོ་ཚར་བ་རེད། དེ་ནང་ཀློག་མ་ཐུབ་པའི་ཅི་ཡང་ཡོད་མ་རེད། ཡིན་ནའི་མིང་ཚིག་གསར་པ་ཅིག་འདུག་སླེབས་པའི་སྐབས་ལ་འོ་ད་འདི་ལྟར་ཀློག་ཐུབ་ཡོད་ན་མེད་ན་བསམ་པའི་ཙམ་ཞིག་སླེབས་ཀྱི་རེད་བ། དེ་སླེབས་ཀྱི་རེད་དེ། ཡིན་ནའི་ཞིབ་ཚགས་ནས་བང་རིམ་བྱས་ནས་ཕེབས་པ་ཡིན་ན་དེ་ནང་ལ་དཀའ་ངལ་ཅི་ཡང་ཅིག་འཕྲད་ཀྱི་མ་རེད། བང་བསྒྲིགས་ནས་ལྗགས་ཀློག་ཞིག་གནང་ཐུབ་ཀྱི་རེད། བྱས་ཙང་ད་ད་རེས་ད་དུས་ཚོད་ཀྱི་རྐྱེན་པས་ང་དེ་བཞག་དགོས་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་ད་དེ་འདྲའི་ཅིག་ཞུ་ཡ་ཡིན། ད་མགོ་ཅན་གྱི་ཡི་གེ་དེ་གི་དེ་ཡང་རྗེས་མ་རྗེས་མ་རྣམ་པ་ཚོ་ཐུགས་ལ་སྦྱར་བ་ཡིན། ངེས་པ་གནང་བྱས་ནས་ཡང་མ་སློབ་ཚན་གཞན་པ་ལ་འགྲོ་སྲིད་ཀྱི་རེད། ད་ཕྲུ་གུ་ལ་ད་གོ་རིམ་འདི་གཅིག་པ་རེད་འདུག་ཁྲིད་སྟངས་འདི་གི་ད་སྒྲ་འདི་གི་འདི་ཕར་ནང་ད་འདི་ནང་ནས་ར་མགོ་སླེབས་པ་ཡིན་ན་ར། ཕོའི་ཡི་གེ་གང་ཡོད་པ་དང་ཡི་གེ་འདི་གི་ལ་ར་མགོ་ལ་མགོ་ས་མགོ་ཡོད་ན་སྐད་ད་ཆེན་པོ་ཡིན་པ་རེད། ར་ཀ་བཏགས་རྐ། ས་ཀ་བཏགས་སྐ། རེད་བ། དང་བཞིན་ལ་ཀ་བཏགས་ལྐ་དེ་ཚོ་ནི་སྐད་ཆེན་པོ་ཡིན་མིན་ཡིན་པ་རེད། མོའི་ཡི་གེ་ནང་ལ་ཡོད་པ་ཡིན་ན་ཡང་ར་མགོ་ཞུགས་པའི་ཡི་གེ་འདི་གི་འདི་སྒྲ་ཤུགས་ཆེ་སྟོན་དགོས་རེད། ར་ཀ་བཏགས་རྒ། རེད་བ། དུས་རྒྱུན་ཡིན་ན་ཀ་ཁ་ག། ར་ག་བཏགས་རྒ། ར་ག་བཏགས་རྒ་དང་གད། པ་ན་རོ་པོ། རྒད་པོ། ར་ག་བཏགས་རྒ་ན་རྒན། ལ་ག་ས་ལགས། རྒན་ལགས། དུ་འགྲོ་གི་རེད་བ། བྱས་ཙང་རང་བཞིན་གྱི་སྒྲ་ཤུགས་ཆེན་པོ་རེད། ཨ་ནི་ར་ང་བཏགས་རྔ་ད་དེ་ལས་ཁོ་རང་བཞིན་གྱི་སྒྲ་ཡི་འགྱུར་འགྲོ་གི་ཡོད་རེད་བ། ཨ་ནི་ཇ་ཅ་ཇ་ཇ། ར་ད་བཏགས་རྗ་ཟེར་ཟེར་བ་དེ་འདྲ་རེད། ད་ནང་བཞིན་ད་ལ་མགོ་གཅིག་པ་རེད། ར་མགོ་12། ལ་མགོ་10། ས་མགོ་11་ཡོད་རེད། འོ་འདི་གའི་ཚང་མ་བང་བསྒྲིགས་ནས་འདུག་སེ་འགྲོ་གནང་ཡ་ཅིག་ཡོད་རེད་ཞུ་ཡ་ཡིན། ད་འདི་ག་དེ་ཡང་སློབ་ཁྲིད་གནང་པའི་སྐབས་ལ་ཡང་རྣམ་པ་ཚོས་གོ་རིམ་འདི་ག་དེ་ཡང་དགོངས་པ་བཞེས་ཏེ། ད་སྔ་རྒྱུན་གཅིག་པ་གཅིག་རྐྱང་རེད། ང་རང་ཞུས་པའི་སྐབས་ལ་དུས་རྒྱུན་འདུག་ཞུས་བསྡད་ཀྱི་ཡོད། སྔོན་ལ་ཡ་ཡིག་འབྲུ་རེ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 ་ཐོག་ནས་གོ་རིམ་ངེས་མེད་དུ་ཕྱིན། དེའི་རྗེས་ལ་ཚང་མ་ཚར་བ་དང་གོ་རིམ་མཉམ་པོ་ལ་བཏང་བཞག་གི་ཡོད། འདི་རེད། ད་ནང་བཞིན་ར་མགོ་ལ་མགོ་ས་མགོ་ད་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ངས་འདི་གོང་དུ་ཞུས་པ་ནང་བཞིན་སྔོན་འཇུག་དང་དབྱངས་འདི་གི་འདི་བྱ་སྟངས་འདི་གི་ད་གཅིག་པ་གཅིག་རྐྱང་རེད། རྐྱང་པའི་ཡི་གེ་འདི་ལ་ཏག་ཏག་འགྲོ་ཐུབ་སོང་ན། འདོགས་ཅན་དང་མགོ་ཅན་གྱི་ཡི་གེ་ལ་དཀའ་ངལ་གང་ཡང་ཡོད་མ་རེད། འདི་ག་ཚང་མ་ཚར་སོང་ན་ད། ཨ་ནི་ག་པར་སླེབས་ཀྱི་རེད་ཟེར་ནས་ད་གནང་ཡ་ཅིག་ཡོད་རེད་བ། ངས་དེ་ལ་ཤོག་གྲངས་12་ལ་ཡ་ད་ཕྲུ་གུ་ཚོས་གཅིག་གཟིགས་པ་ཡིན་ན་རེད་བ། ཕྲུ་གུ་ག་རེ་ལྗགས་ཀློག་གནང་ཐུབ་ཀྱི་རེད་པས་ལབ་ཡིན་ན། དེའི་ནང་ལོགས་ལ་ད་ས་མགོ་ཅན་གྱི་ཡི་གེ་འདི་ག་དེ་ཡོད་རེད། ཤོག་གྲངས་12་ཀྱི་ནང་ལོགས་ལ་དེ་ཡོད་དུས། ས་ཀ་བཏགས་སྐ་ལ་སྐལ། བའོ་ཟ་ང་བཟང་། སྐལ་བཟང་། ཡ་གི་གུ་ཡི་ག་ཡིག། ས་ཀ་བཏགས་སྐ་ན་རོ་སྐོ་ག་ས་སྐོགས། ཡིག་སྐོགས། འའོ་ག་ཞབས་ཀྱུ་འགུ་ལ་འགུལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། འགུལ་སྐྱོད། ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས། མའོ་ག་ན་རོ་མགོ་ན་མགོན། སྐྱབས་མགོན། འོ་དེ་འདྲ་སེ་གཤམ་དེ་སླེབས་པའི་སྐབས་ལ་ད་ཡི་གེ་དེ་བྱ་བ་ཡིན་ན་རེད་བ། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། ཟིན་མིན་མ་ད་གཤམ་དེ་ལ་ཡོད། བའོ་ཀ་བཀའ། ས་ཙ་བཏགས་སྩ་ལ་སྩལ། བཀའ་སྩལ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ་ལབ་དུས་ད་རྒན་ལགས་རྣམ་པ་ཚོ་ལ་ངས་ད་ལྟ་ད་ཡབ་ཡུམ་ཚོ་རེད་ཚང་མ་ལ་ག་རེ་ཞུ་ཡ་ལབ་པ་ཡིན་ན། ད་དེ་འདྲས་བྱས་ནས་རྐྱང་འདོགས་བརྩེགས་གསུམ་ཡི་གེ་ལ་ཡ་ཨ་ནི་འདོགས་ཅན་དེ་གི་དེ་བྱ། མགོ་ཅན་ཡི་གེ་བྱ། དབྱངས་དེ་གི་ཚང་མ་ཚར་བ་ཡིན་ན་ད་ཡི་གེ་འདི་མང་ཤོས་དེ་ག་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ད་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ལྟ་བུ། ཡང་ན་བའོ་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག་དེ་ལས་མང་བའི་ཚིག་རྒྱན་གཅིག་གི་ནང་ལ་ཡིག་འབྲུ་ཡོད་མ་རེད། མེད་པ་ཡིན་པ་སོང་ཙང་འདི་ག་ཚང་མ་ལ་ད་སྤུ་གུ་གི་ལྗགས་ཀློག་གནང་ཐུབ་ཀྱི་རེད། ལྗགས་ཀློག་གནང་ཐུབ་ཀྱི་རེད། ད་འདི་ཚོ་ང་ཚོ་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད་རེད། ཏག་ཏག་རང་ལྗགས་ཀློག་གནང་ཐུབ་ཀྱི་རེད། ཡིན་ན་ཡང་ག་རེ་གལ་ཆེ་རེད་ཟེར་ན་གོ་རིམ་འདི་ག་དེ་ཏག་ཏག་བྱས་ནས་འགྲོ་དགོས་ཡ་འདི་ད་དཔེ་གནད་འགག་ཆེན་པོ་ཞིག་རེད། གོ་རིམ་འདི་ནང་ལ་མཆོང་རྒྱག་ཞིག་སླེབས་རེད་བ། འདི་ངོ་སྤྲོད་མ་གནང་བ་ལས་པ་ཡིན་ན་སྤུ་གུ་གིས་འདི་བར་ལ་ཐོག་བྱས་ནས་རེད་བ། ཨ་ནི་ཡང་ཏག་ཏག་རང་སྐད་ཆ་དེ་མ་སོང་ན་མཆོང་རྒྱག་ཡང་གློད་མ་ཐུབ་པ་བྱས་འདི་བར་དེ་སྐུ་ཐབས་ཟེར་ཡ་ཉེན་ཁ་ཡོད་རེད། འོ་ད་དེ་འདྲ་རེད། དེ་ཡིན་པ་སོང་ཙང་ད་སྔོན་འགྲོའི་སློབ་ཚན་གྱི་ནང་ལ་བོད་ཡིག་གི་བསླབ་གཞི་འདི་གའི་འདི་མང་པོ་རེད། 36 37ཡོད་རེད། དེའི་ནང་གི་ནང་གསེས་ཀྱི་སློབ་ཚན་འདི་གའི་བྱས་པ་ནི་དེ་ལས་མང་ང་རེད། ཚང་མ་བསྡོམས་སོང་ན་113ཙམ་ཡོད་རེད། དེ་གའི་ནང་ལ་སྤུ་གུ་ཆུང་ཆུང་ལ་བསླབ་ཡོང་པའི་སྐབས་ལ་བང་བསྒྲིགས་ནས་བསླབ་དུས་ལས་སླ་རུ་སླ་རུ་སླ་རུ་བཏང་བྱས་ནས། ཡིན་ཡང་དམིགས་ཡུལ་དེ་ག་རེ་ལབ་ན་ད་ལྟ་གཅིག་བསླབ་ཡོད་ན་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་ཡང་ནས་ཡང་དུ་སྤུ་གུ་སྦྱོང་བརྡར་སྤྲད་ཡག་དམིགས་ཡུལ་རེད། དེ་བྱེད་དུས་ཨ་ནི་སྦྱོང་ཆས་མི་འདྲ་མི་འདྲ་གོ་རིམ་མི་འདྲ་མི་འདྲ་དེ་འདྲའི་ཐོག་ནས་སློབ་ཚན་གནང་བྱས་ནས་ཁོ་རྒྱ་ཆེན་པོ་རྒྱ་སྐྱེད་ཡོང་གི་ཡོད་རེད། དེ་འདྲའི་བྱས་ནས་འདུག་སེ་འགྲོ་གི་ཡོད་རེད་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡང་ང་ཚོ་རྒན་པ་ཚོས་པཱ་ལགས་ཨ་མ་ལགས་ཚོས་ཀྱི་ཕར་སློབ་ཁྲིད་གནང་ཡིན་པ་སོང་ཙང་ང་ཚོའི་ངོས་ནས་ད་སློབ་ཁྲིད་ཞུ་ཕྱོགས་འདྲ་བོ་དེ་དེ་འདྲ་ཞིག་ཡོད་རེད། ཨ་ནི་མཐའ་མའི་ཐབས་ཤུགས་དེ་སླེབས་ཡོང་པའི་སྐབས་ལ་ཨ་ནི་ད། ཕ་གིའི་ནག་པང་ལ་བྲིས་ན་རེད། ད་གསལ་བསྒྲགས་ནང་ལ་ཡོད་པ་ཡིན་ནའི་རེད་ར། ཚུགས་རིང་གི་ཐོག་ལ་ཡོད་པ་ཡིན་ན་དབུ་མེད་ཀྱི་ཐོག་ལ་ཡོད་པ་ཡིན་ན་སྤུ་གུ་དེ་འདི་ལྗགས་ཀློག་གནང་བཅུག་དང་། ཏག་ཏག་རང་ཀློག་ཐུབ་ཀྱི་རེད་ཞུ་ཡིན། ད་ང་ཚོ་བོད་པའི་ཡི་གེ་འདི་གི་རེད། ད་བོད་པའི་ཡི་གེ་འདི་ཡང་གཅིག་བྱས་ན་ཡང་འདི་ནང་ལོགས་ལ་ལོག་པའི་ལོག་ཡིག་དང་མཐུག་པོའི་ཡི་གེ་འདི་གི་འདི་ཡང་ང་ཚོ་བོད་སྐད་ལ་ངེས་པར་དུ་དགོས་ཀྱི་ཡོད་མ་རེད། དགོས་ཀྱི་ཡོད་ན་ངས་སང་ས་ནས་གསལ་བྱེད་30ནང་ལ་བཅུག་ཡོང་གི་རེད་བ། དེ་ནང་ལ་ཡོད་མ་རེད། ཕྱིས་མི་གི་གཤམ་ལ་བཞག་ཡོང་ཡ་དེ་ག་རེ་ཟེར་ན་ལེགས་སྦྱར་གྱི་སྐད་ཡིག་དེ་འདྲའི་ཡང་ང་ཚོ་བོད་ཡིག་ནང་ལ་བྲིས་དགོས་ཡ་ཆགས་སོང་ན་དེ་ག་དེ་ཚོ་བེད་སྤྱོད་བཏང་ཡ་དང་དེ་འདྲའི་རྩ་བ་ལ་བཞག་གནང་རེད་བ། དེ་འདྲ་རེད། དེ་ཡིན་པ་སོང་ཙང་ད་ད་ལྟ་དེ་ཡི་ཅིག་ལྗགས་ཀློག་གནང་ཐུབ་ཡ་དེ་རིམ་པ་བཞིན་དུ་ཕེབས་རོགས་གནང་། ད་བྲིས་ཡ་དེ་ཡང་གལ་ཆེན་པོ་རེད། སྔོན་འགྲོ་གསུམ་པ་སླེབས་སོང་ན་ཨ་ནི་བྲིས་ཡ་དེ་གི་དབུ་འཛུགས་གནང་བྱས་ན་ཡང་ཏག་ཏག་དབུ་འཛུགས་གནང་ཟེར་ནས་གཉིས་པ་ནས་དབུ་འཛུགས་གནང་གི་ཡོད་རེད། ཡིན་ནའི་ཤུགས་སྐྱོན་ཅན་ཚུལ་དང་མཐུན་པ་དེ་འདྲ་གནང་ཡ་འདི་སྔོན་འགྲོ་གསུམ་པ་བྱས། ཨ་ནི་རྗེས་མ་སྔོན་འཛིན་གྲྭ་དང་པོ་ཡིན་པ་ཡིན་ན་རེད། གཉིས་པ་ཡིན་པ་ཡིན་ན་ག་བ་ཅིག་ཕེབས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་ཨ་ནི་སྤུ་གུ་ཚོ་ཏག་ཏག་རང་བྱས་ཟིན་པ་དང་འདུག་སེ་ཡོང་གི་རེད་ཞུ་ཡ་ཡིན། ད་ང་ཚོ་ཡི་གེ་ཀློག་སྟངས་དེ་འདུག་སེ་བྱས་ནས་འགྲོ་གི་ཡོད་རེད། ད་སྐད་ཀྱི་ཐོག་ལ་ཡ་ཨ་ནི་མིང་ཚིག་འདྲ་མི་འདྲ་རྣམ་པ་ཚོའི་ངོས་ནས་སོ་སོ་ནང་གི་སྐུ་ཆས་མང་པོ་ཡོད་རེད། ཞལ་ལག་གི་སྐུ་ཆས་མང་པོ་ཡོད་རེད། ད་ནང་བཞིན་ནང་གི་ན་བཟའ་གི་རིགས་མང་པོ་ཡོད་རེད། ཨ་ནི་དེ་གའི་ཚང་མ་གཅིག་སྡེ་ཚན་གསུམ་བཞི་ལྔ་དྲུག་བསམ་བློ་བཏང་ཅིག་བཟོས་གནང་ན་ང་ཚོ་བསླབ་གཞི་ནང་ལོགས་ལ་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲས་བཟོས་ན་ཨ་ནི་སྤུ་གུ་ལ་མང་པོ་ཞེ་པོ་བསླབ་ཐུབ་ཀྱི་མི་འདུག་ནས་ཨ་ནི་ཅིག་ཚལ་གྱི་རིགས་ཡིན་ན་ཚལ་གསུམ་བཞི་ཅིག་ལབ་རེད་བ། དེ་མེད་པའི་ཅིག་ནང་ཆས་གསུམ་བཞི་ཅིག་དེ་འདྲའི་རིགས་ཅིག་མ་འདྲ་མ་འདྲ་མ་འདྲ་མིང་གི་ཐ་སྙད་ཕྱུག་པོ་དེ་སྐད་ཕྱུག་པོ་བཟོས་ཏེ་ཐ་སྙད་གོ་བ་རེད་བ། ད་ཐ་སྙད་མང་པོ་ཞིག་ག་ཚོད་མིང་ཚིག་མང་པོ་ཤེས་པ་ཡིན་ན་ར་ཨ་ནི་སྐད་དེ་ཡག་པོ་ཆགས་ཡོང་གི་རེད། ཨ་ནི་དེ་ཡི་ངོ་སྤྲོད་གནང་དགོས་དེ་གལ་ཆེན་པོ་འདུག་དེ་མ་གཏོགས་ད་རེས་ཁ་སང་ཡང་ང་ཚོ་ངོ་སྤྲོད་གནང་བའི་སྐབས་ལ་འདི་དང་ཕ་གི་དེ་ཁྱེར་ཤོག་ཕ་གི་ཁྱེར་ཤོག་ཟེར་ནས་མཛུབ་སྟོན་གནང་བྱས་ནས་ཅ་ལག་དབོར་ཡ་བྱས་རེད་བ། དེ་ཏོག་ཙམ་ང་ཚོ་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁ་སང་ཅ་ལག་རེ་མིང་རེ་ཡོད་རེད་བ། མིང་འདི་ཡང་ཁོ་བེད་སྤྱོད་མ་བཏང་བ་བྱས་ནས་ད་ག་རེ་ནས་མིང་མེད་པ་ཆགས་ཡ་གི་ཉེན་ཁ་ཡོད་རེད་བ། སོ་སོའི་སྐད་ཡིག་དེ་ཕར་བཞག་མི་གཞན་པའི་སྐད་ཡིག་ད་ལུང་པ་གཞན་པའི་སྐད་ཡིག་ཅིག་ང་ཚོ་ཡང་སྤུ་གུ་དེ་རྐང་བཙུགས་ནས་བེད་སྤྱོད་བཏང་དགོས་ཡ་ཆགས་ཡ་གི་གོམས་གཤིས་ལ་འཇགས་ཡ་ཉེན་ཁ་འདུག་བ། དེ་ཡིན་པ་སོང་ཙང་དེ་འདྲའི་ཐོག་ནས་མིང་ཚིག་གི་ཐོག་ནས་མང་པོ་བསླབ་པ་ཡིན་ན་ད་དེ་སྐད་ཡིག་ཟེར་དེ་སྐད་ཀྱི་ཐོག་ནས་འདི་ཡོང་དགོས་རེད། རྩ་བའི་སྐད་ཀྱི་ཐོག་ནས་གཞི་བཞག་ནས་ཡི་གེ་དེ་དག་ཚུར་ལེན་པ་རེད་བ། རྒྱ་གར་ནས་བོད་པའི་སྐད་ལེན་པའི་སྐབས་ལ་སྒྲ་ཁ་ཤས་བསྒྱུར་དཀའ་བ་དེ་ག་རེ་བྱས་ནས་བྱུང་བ་རེད་ལབ་ན་སྐད་རིགས་མ་མཐུན་པ་རེད། སྐད་རིགས་མཐུན་གྱི་མེད་པ་ཡིན་པ་སོང་ཙང་སྒྲ་ཁ་ཤས་བསྒྱུར་དཀའ་བ་བྱུང་བ་རེད། གཞི་ནས་ང་ཚོའི་ཡི་གེ་གདམ་ཡ་ཡི་གེ་དྲུག་དེ་ལོ་རྒྱུས་ཅིག་ཡོད་རེད་བ། འོ་དེ་སླེབས་ཡ་དེ་བྱས་ཙང་སྐད་ནི་གཞི་ནས་ཡོང་གི་ཡོད་རེད། ད་ནི་སྔོན་ལ་ང་ཚོ་ཞུ་ཡ་དེ་ཡི་གེ་ཐོག་ནས་ད་ང་ཚོ་སྐད་ཀྱི་ཐོག་ལ་ག་ལ་གང་འཚམ་སླེབས་ཡོང་གི་ཡོད་རེད། ང་ཚོ་མིང་ཚིག་དེ་ཚོ་འདུག་བ། ད་ནི་ཕྱོགས་གཅིག་ནས་ཡང་ཡི་གེ་ཕར་བཞག་ནས་ནི་དུས་རྒྱུན་དུ་རྒྱུན་སྤྱོད་ཀྱི་ནང་ལོགས་ཀྱི་ད་མིང་ཚིག་མང་པོ་ཞིག་ཕ་མ་ཚོས་མཉམ་སྤྱོད་གནང་ཐུབ་ཀྱི་རེད། དེ་འདྲའི་ཐོག་ནས་གང་ལྟར་ཕྱོགས་གཉིས་ཀ་ལ་ད་ཕྱུག་པོ་འདྲ་པོ་བཟོས་ཞེས་འོ་འདུག་སེ་གནང་ཐུབ་ན་ནི་ཡང་དགེ་མཚན་ཆེན་པོ་ཡོང་ས་རེད་ཟེར་ནས་འོ་འདུག་སེ་ཞུ་ཡ་ཡིན། ཨ་ནི་ད་འདུག་སེ་བྱས་ནས་ད་ངས་ལས་རིམ་འདི་འདུག་སེ་མཚམས་བཞག་ཡ་ཡིན། ཨ་ནི་ད་རེས་འདུག་སེ་བྱས་ནས་རང་གཞུང་ཤེས་རིག་ལྷན་ཁང་འདུག་སེ་གོ་སྒྲིག་གནང་ང་ཚོའི་ལས་འདུག་སེ་གོ་སྐབས་གནང་བྱས་ནས་ཕ་མ་ཚོར་ཐོག་ལ་ཡ་ང་ཚོས་གང་ཤེས་པ་ནང་ལོགས་མཉམ་སྤྱོད་བྱེད་ཡ་གི་གོ་སྐབས་འདུག་སེ་གནང་བ་འདི་ཨ་ནི་བཀའ་དྲིན་ཆེ། ཨ་ནི་ཐུགས་ཕན་གསོས་ཡ་གི་རེ་བ་ཡོད་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་།